གཟབ་གཟབ་བྱེད་མེད་ཟེར་ན། སྔོན་མ་2023མེ་སྡེ་བ་ལ་མེ་གེ་རྒྱ་གར་ནས་བཀྲ་ཤིས་ག་རེ། མི་གཞན་པས་ཀྱི། བཀྲ་ཤིས་དབང་འདུས་ལབ་མཁན་དེ་གིས་ཨ་ནི་མི་མང་པོ་ཞིག་ཕྱི་ནས་སླེབས་སོང་བ། གཞན་པས་ཀྱི་སྡུག་པོ་བཏང་ནས་མ་བསྟན་ནས་ལས་རྒྱུ་འབྲས་ཀྱི་བློས་བཏང་གི་མ་རེད། དེ་དུས་སྒང་ལ་ང་དང་ལྷག་བསམ་ཆེ་ངས་ང་ལ་འདི་གི་ཝོ་ཡིས་རི་ཀོཌ་ཆ་ཚང་ཡོད་པ་ཡིན་ན་ངས་ཝོ་ཡིས་རི་ཀོཌ་བྱས་པ་ཡིན། ལས་རྒྱུ་འབྲས་བློས་བཏང་གི་མ་རེད། སོ་སོས་ཁ་ནས་ཚིག་གཅིག་བཤད་ཀྱི་ཡོད་ནའི་འདྲ་འདུག་འོ་དེ་སྤྱི་འཐུས་རྣམ་པ་ཚོ་ཡིན་ནའི་འདྲ་འདུག་བཀའ་བློན་ཚོ་ང་ཚོ་ཡིན་པ་ཡིན་ནའི་འདྲ་འདུག་ཁྲིམས་ལུགས་དབང་འཛིན་གྱི་མི་ཡིན་ནའི་འདྲ་འདུག་སྤྱི་ཚོགས་ནང་ལོགས་གཞན་པ་སུ་དང་ཅི་ཡིན་པ་ཡིན་ནའི་ཁ་ནས་ཚིག་གཅིག་བརྗོད་དུས་ཙམ་པ། བཀའ་ཤག་གིས་རྒྱབ་གནོན་གནང་པ་ཡིན་པ་ཡིན་ན་མི་35་སུ་སུ་སླེབས་པ་རེད། ག་རེ་སྒང་ལ་སླེབས་པ་རེད། ཨ་ནི་ག་ཚོད་བསྡད་ཀྱི་རེད། ཡང་མིན་ན་ལོག་གི་རེད་པས་མ་རེད་པས་ལབ་ནས་ལབ་དུས་སྒང་ལ་འདི་སྐད་ཆ་མ་བཤད། འདི་སྲིད་སྐྱོང་སྤེན་པ་ཚེ་རིང་ལ་སླེབས་ཀྱི་རེད་ལབ་ནས་ཁ་བཀག་མི་བཏང་ཡས་འདྲ་བོ་ཏོག་ཙམ་ལབ་ཀྱི་འདུག་བསམ་ནས་ཡག་པ་ཡིན་ནའི་རེད། སྡུག་པ་ཡིན་ནའི་རེད། ཚང་མ་བཤད་རྐྱང་བྱས་པ་ཡིན་ན་ང་ཚོ་བོད་པའི་རྩ་དོན་ཕན་གྱི་ཡོད་མ་རེད། ཨ་ནི་རྒྱ་ནག་གཞུང་གིས་འཛམ་བུ་གླིང་ལ་ས་གནས་བོད་ཡུལ་ཇེ་སི་བོད་རིགས་སྤྱི་མཐུན་ཚོགས་པའི་གི་ང་ཚོའི་བོད་པའི་སྤྱི་ཚོགས་ཡིན་ནའི་སྐབས་18ཀྱི་རྒྱུ་འབྲས་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་སྤྱི་ཚོགས་ནང་ལོགས་ལ་གནས་ཚུལ་ཏག་ཏག་མ་ཡིན་པ་ཁ་ཁ་ཤས་ཤིག་འདུག་འདུག་དེ་སྲིད་དུས་ད་དེ་མི་མང་ངོས་ནས་དེ་ཐོག་ལ་ཅིག་གསལ་བཤད་གནང་ཐུབ་ན་ཡག་པོ་འདུག་བསམ་འཆར་སླེབས་ཀྱི་འདུག་ཨ་ནི་ད་ག་ནང་བཞིན་ཅིག་སྤྱི་ཚོགས་དྲ་རྒྱ་ནང་གསུང་མཁན་དེ་འདྲས་ཀྱི་དགོངས་པ་ཞུ་གི་འདུག་དེ་སྲིད་དུས་འབོད་སྐུལ་ཞུ་ཡས་རུ་འགྲོ་གི་ད་སྤྱི་ཚོགས་ལ་སྤྱི་ཚོགས་རང་ལ་སྨན་པའི་ཐོག་ནས་ང་ཚོ་ཅིག་དགོངས་འཆར་ཅིག་དང་ང་ཚོ་བསམ་སྟངས་བྱས་ཨ་ནི་ང་ཚོ་འདུག་ཚོགས་གཞོན་རྣམ་པ་གཉིས་ངོས་ནས་ད་སྐབས་དེའི་འགན་འཁྱེར་མཁན་དེ་ཆ་ནས་རྣམ་པ་ཚོ་ལ་མར་གསལ་བཤད་ཁ་ཤས་ཞུ་ཡས་ཡོད། ད་འདི་ནང་ལ་སྤྱི་བཏང་ཅིག་གནས་ཚུལ་མང་པོ་ཞིག་ད་ཡིན་ནའི་གནས་ཚུལ་ཚང་མ་ང་ཚོ་ཅིག་ལག་པ་འཆང་མ་དགོས་བྱས་ད་སྤྱི་པ་རང་ལ་སྨན་པའི་ཐོག་ནས་ང་ཚོ་དོན་ཚན་ཁ་ཤས་ཤིག་མར་རྣམ་པ་ཚོ་གསལ་བཤད་ཞུ་ཡས་ཡིན། དང་པོ་འདི་ད་ལྟ་ང་ཚོ་ད་སྤྱི་ཚོགས་དྲ་རྒྱ་ནང་ལོགས་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་སྐུ་འཁྲུངས་སྐར་དགུང་ལོ་84གི་འཁྲུངས་སྐར་གྱི་ཨ་ནི་མངར་ཟས་ཞུ་ན་རེད། ཀེག་དང་འབྲེལ་བའི་ཐོག་ནས་སྤྱི་ཚོགས་ནང་ལོགས་ལ་ཅིག་གནས་ཚུལ་ཅིག་ཏག་ཏག་མ་ཡིན་པ་ཁ་ཁ་ཤས་ཤིག་འགྲོ་གི་འདུག་འོ་དེ་ཅིག་ཞུས་ན་བསམ་སོང་། ད་སྤྱི་བཏང་རྣམ་པ་ཚང་མས་མཁྱེན་གྱི་ཡོད་རེད། སྐབས་དེའི་སྐབས་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ས་གནས་ནིའུ་ཡོག་ནང་ལ་བཞུགས་བསྡད་རེད། ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ས་གནས་ལ་དེ་འཁྲུངས་སྐར་དང་སྟབས་བསྟུན་བྱས་འདུག་དེ་ནི་ད་ཅིག་ཧ་ལམ་ང་ཚོ་ལ་ཅིག་ག་ས་ཁག་པོ་ཞེ་པོ་ཞིག་ད་ད་རེས་ཟླ་ཉིན་2024ལོ་མ་གཞི་ང་ཚོ་ཁག་པོ་ཞེ་པོ་ཆགས་བསྡད་རེད། དེ་དང་སྦྲགས་བྱས་ཨ་ནི་ཅིག་རྒྱལ་བ་རིན་པོ་ཆེ་གི་ཞབས་པད་སྨན་དཔྱད་སོགས་ཧ་ཅང་ལེགས་གྲུབ་བྱུང་སྟེ་མི་མང་ཚང་མ་དགའ་ཚོར་བྱུང་ཡོད་པའི་ཐོག་ནས་ང་ཚོ་གི་འཁྲུངས་སྐར་འདི་གང་གྲ་རྒྱས་རྒྱས་ཤིག་བཏང་ཡས་ང་ཚོ་གི་འདུག་བསམ་ཚུལ་ཐོན་བྱས་རེད། དེ་འདྲ་ཡིན་པའི་ཆ་ནས་ཨ་ནི་ཀེག་གི་ད་ལྟ་ཅིག་ད་མངགས་ཡས་དང་ཉོ་ཡས་འདི་ད་ཁོ་སྔ་རྒྱུན་ནང་བཞིན་གྱི་ལས་འགན་གྱི་ངོ་བོའི་ཆ་ནས་ང་ཚོ་ཚོགས་གཞོན་ལགས་ལ་མངགས་ཡོད་རེད། ད་ཁོ་རང་གི་ནམ་རྒྱུན་ཚོགས་གཞོན་ལགས་ཀྱིས་ད་འཁྲུངས་སྐར་བརྟག་དཔྱད་ར་ཅིག་ཀེག་མངགས་ཡས་ད་ཚང་མ་ཚོགས་གཞོན་ལགས་ཀྱིས་ཐུགས་འགན་བཞེས་ཀྱི་ཡོད། དེ་སུ་ཚོགས་གཞོན་ལགས་ཀྱིས་ད་ང་ཚོ་རྒྱུན་ལས་རེད། ཨ་ནི་ད་ངའི་ངོས་ནས་ཚོགས་གཞོན་ལགས་ད་རེས་ཀྱི་སྐུ་མདུན་འཁྲུངས་སྐར་འདི་ཅིག་སྔར་དང་མ་འདྲ་ཡག་པོ་ཅིག་འདུག་བསམ་ངས་ཚོགས་གཞོན་ལ་མངགས་ཡོད། འདུག་སེ་ལྟ་དུས་གོ་དུས། འདི་ནང་ལོགས་ནས་ད་ཅིག་ང་ཚོ་གི་ས་གནས་རང་ལ་བླ་ཆེན་ཅིག་གིས་ཨ་ནི་འཁྲུངས་སྐར་བཏང་ཚར་སོང་ཅིག་ཆགས་བསྡད་ཡོད་རེད། བླ་ཆེན་གྱི་ཀེག་འདི་ང་ལ་རག་བྱས་ཨ་ནི་ངས་ཚོགས་གཞོན་ལ་བཏང་ཡིན། ད་འདི་ཀེག་འདི་དཔེ་མ་སྲིད་ཡག་པོ་འདི་འདྲ་ཅིག་བྱུང་ན་ཡག་པོ་འདུག་ང་འདི་གོ་དུས་ཨ་ནི་ཚོགས་གཞོན་ལགས་ཀྱིས་ཀེག་འདི་ལ་ཨ་ནི་9744གནས་འདུག་ལབ་དུས་གོ་དུས་ཨ་ནི་ལམ་སང་ང་ཚོ་རྒྱུན་ལས་ནང་ལོགས་ལ་ད་ཀེག་འདི་གོང་ཆེན་པོ་ཆེན་པོ་འདུག་ལབ་དུས་ང་ཚོ་བསམ་ཚུལ་བྱུང་བ་ད་ཡིན་ནའི་ང་ཚོ་ཀེག་ང་ཚོ་རྒྱལ་བ་རིན་པོ་ཆེའི་སྐུ་འཁྲུངས་སྐར་སྲུང་བརྩི་ཞུ་གི་ཡོད་རེད། བླ་ཆེན་གཅིག་གིས་འཁྲུངས་སྐར་བཏང་ཚར་བའི་9744ཀེག་ཅིག་འགྲོ་སོང་བཏང་བ་ཆགས་བསྡད་རེད། དེ་སོང་དུས་ཀེག་ག་འདྲ་ཡིན་མིན་འདི་ཨ་ཅིག་པར་འདི་ང་ཚོ་རྗེས་ལ་རྣམ་པ་ཚོ་ལ་ང་ཚོ་འདི་ད་ལྟ་བསྟན་ཆོག་པ་ཅིག་ཞུ་ཡ་ཡིན། ད་དེ་སོང་དུས་གོ་དུས་ད་ལྟ་ཀེག་འདི་ད་འགྲོ་སོང་ནང་ད་ན་གོང་ཆེན་པོ་རེད། ད་ཡིན་ན་ང་རང་ཚོ་གི་རྒྱལ་བ་རིན་པོ་ཆེའི་སྐུའི་འཁྲུངས་སྐར་གྱི་ཀེག་དེ་ལ་འགྲོ་སོང་འདི་ག་ཚོད་ཆགས་རེད་ཟེར་ན། 9366ཆགས་འདུག་ཁྲལ་དང་ཚང་མ་བསྡོམས་བྱས་ར། འདི་སོང་དུས་ད་འདི་ཀེག་འདི་ཡི་འགྲོ་སོང་འདི་ག་འདྲ་འགྲོ་ཕྱིན་པ་རེད་ཟེར་ན། ཨ་ཅག་བདེ་ཆེན་ལགས་ཀྱིས་ཨ་མ་བྱམས་པ་ལགས་གཙོས་པའི་ལྷག་བསམ་ཅན་ཨ་མ་ལགས་ཁག་ཅིག་ནས་2260ང་ཚོ་ཞལ་འདེབས་བྱུང་བ་རེད། ད་རྒྱལ་བ་རིན་པོ་ཆེ་འཁྲུངས་སྐར་ལ་ཡིན་དང་ཡིན་ལ་ནི། ཨ་ནི་དགེ་བཤེས་ད་བཀྲ་ཤིས་རྡོ་རྗེ་ལགས་ཀྱིས་ཞི་བདེ་ཀུན་ཁྱབ་གླིང་ངོས་ནས་1500ང་ཚོ་ཞལ་འདེབས་བྱུང་བ་རེད། ཨ་ནི་ང་ཚོ་ཚོགས་པ་ཆེ་ཁག་གིས་ད་ང་རང་ཚོ་ནམ་རྒྱུན་དུ་ང་ཚོ་རྒྱལ་བ་རིན་པོ་ཆེ་ས་གནས་ལ་བསྡད་བཞུགས་པའི་སྐབས་ལ་ཞབས་པད་སྨན་བཅོས་དང་འབྲེལ་བའི་ཐོག་ནས་ཐུགས་རྗེ་ཞབས་པད་གསོག་སྒྲུབ་བྱས་པའི་ཐོག་ནས་དངུལ་ལྷག་མ་5000ཅིག་ང་ཚོ་འདུག་5000ལྷག་ཅིག་ཡོད་རེད། ཨ་ནི་5000དེ་ནི་ང་ཚོ་ཅིག་འཁྲུངས་སྐར་གླིང་ག་ལ་ད་ལྟ་འཁྲུངས་སྐར་གྱི་ད་ལྟ་མངར་ཟས་དེ་བཏང་ན་ག་འདྲ་འདུག་ན་ཚང་མས་ཡིན་དང་ཡིན་ལ་ནི་ར། ཚང་མས་སྤྱི་མོས་རང་སོང་ནས་ཡིན་དང་ཡིན་ལ་ནི་ཚོགས་པ་ཆེ་ཁག་ཚོགས་གཙོ་རྣམ་པ་ཚོས་ཐག་ཆོད་པའི་ཐོག་ནས་ང་ཚོ་5000འདུག་བཏང་ཡོད་རེད། དེ་སོང་དུས་ད་ཁྲལ་སྒོར་མོ་350ཐར་བས་དེ་སྤྱི་བཏང་ཚོགས་གཞོན་ལགས་ཁོ་རང་ངོས་ནས་སོ་སོ་རང་བཏང་གི་གསུངས་སོང་། ད་ཡིན་པ་ན་རྗེས་ལ་ང་ཚོ་གི་རྩིས་པ་བསམ་འཕེལ་ལགས་ཡག་ཅིག་ཁོ་རང་ཚོ་ལ་ཀེག་བཙོང་ས་དེ་འབྲེལ་བ་བྱས་རྗེས་350དེ་ང་ཚོ་ཚུར་ལོག་བསྡད། གང་ལྟར་ད་བསྡོམས་བྱས་རྒྱལ་བ་རིན་པོ་ཆེ་གི་དགུང་ལོ་89གི་འཁྲུངས་སྐར་གྱི་ཀེག་གི་འགྲོ་སོང་འདི་ཨ་ནི་ང་རང་ཚོ་ངོས་ནས་འགྲོ་སོང་བོད་རིགས་སྤྱི་མཐུན་ཚོགས་པ་རང་ངོས་ནས་བཏང་བ་འདི་256གཅིག་པུ་མ་བཏང་ཡོད་མ་རེད། དེ་མ་ཡིན་པ་ཚང་མ་སྦྱིན་བདག་མི་མང་གི་དངུལ་ཞལ་འདེབས་བསྡུས་པ་དང་སྦྱིན་བདག་མཐུན་འགྱུར་བྱས་བྱས་ར། མི་མང་གི་དངུལ་ཞལ་འདེབས་གནང་ན་རྒྱལ་བ་རིན་པོ་ཆེའི་སྐུ་ཡི་ཞབས་པད་དང་འབྲེལ་བའི་ཐོག་ནས་ཅིག་སྒོར་མོ་5000བྱས། ཨ་ནི་1500དགེ་བཤེས་བཀྲ་ཤིས་ལགས་བྱས། 2260ཨ་ཅག་བདེ་ཆེན་ལགས་ཨ་མ་བྱམས་པ་ལགས་གཙོས་པའི་ལྷག་བསམ་ཅན་ཨ་མ་ལགས་ཁག་ཅིག་རེད། ཁྱོན་བསྡོམས་པའི་བོད་རིགས་སྤྱི་མཐུན་ཚོགས་པའི་གི་ཨ་ནི་མ་དངུལ་ནས་རྒྱལ་བ་རིན་པོ་ཆེའི་སྐུའི་འཁྲུངས་སྐར་རྩ་ཆེན་པོ་དེ་ལ་འགྲོ་སོང་འདི་256བཏང་ཡོད་མ་རེད། འདི་རྣམ་པ་ཚོར་གསལ་བཤད་ཞུ་གི་ཡོད་ར། ད་ཀེག་འདི་ཁ་ཤས་ཀྱིས་བསམ་གྱི་ཡོད་རེད། ནམ་རྒྱུན་ང་ཚོ་གི་གྲོང་པ་ཁྱིམ་མཚེས་ནས་ཀེག་ཆུང་ཆུང་འདི་རྩ་བ་ཉིད་ནས་མ་རེད། ཀེག་འདི་ནང་ལ་བོད་ཡིག་བརྗོད་བྱ་བྲིས་ཡོད་རེད། ཨིན་ཇིའི་བརྗོད་བྱ་བྲིས་ཡོད་རེད། འདི་མཛེས་ཆ་ལྡན་པ་ཚད་དང་ལྡན་པ་བཟོས་ཡོད་རེད། འདི་རྣམ་པ་ཚོ་ང་ཚོ་གི་དྲ་རྒྱའི་ཐོག་ལ་ང་ཚོ་གི་རྣམ་པ་ཚོ་མར་སྤྱན་འབུལ་ཞུས་ཆོག་པ་ཞིག་ཞུ་ཡ་ཡིན། བྱས་ཙང་ཀེག་གི་གནས་སྟངས་འདི་འདི་འདྲའི་འགྲོ་ཞུས་ན་བསམ་སོང་ར། འཛམ་བུ་གླིང་ལ་དྲ་རྒྱའི་དམག་རྒྱག་གི་ཡོད་རེད། ང་ཚོའི་བོད་པའི་སྤྱི་ཚོགས་ལ་ཡིན་དང་ཡིན། རྒྱ་མི་ངས་ངོ་ཤེས་པ་ཁོ་རང་ཚོ་གི་ཚུར་ལབ་གི་འདུག་དེ་ཚོགས་གཙོ་ལ་ང་ལ་འགན་ཞིག་སྤྲད་རེད། ཨ་ནི་འགན་སྤྲད་པ་བཞིན་ཨ་ནི་ཚོགས་པ་ཚང་མ་ནང་ལོགས་ཁོ་ཚོ་འཛུལ་བསྡད་ཡོད་རེད་ད། ཡོད་མེད་དང་དེ་ཚང་མ་རྩད་ཞིབ་བྱས་བྱས་གང་ལྟར་ཀེག་དེ་ དང་པོ་དུ་བ་ཅིག་དེ་ངས་དོན་ཁོང་ཞེ་དྲག་གནས་ཀྱི་མ་བསམ་སོང་བ། དེ་ནས་ཨ་ནི་ཀེག་དེ་སྔོན་མ་གི་དེ་ད་ལྟ་བླ་ཆེན་ཅིག་ཀེག་དེ་ག་བཟོས་པ་དེ་ཀེག་བཟོས་ས་དེ་ཨ་ནི་ཌའི་རེག་ཁོ་རང་ཤར་རྒྱག་ཁོ་རང་རྩ་ལ་ཕྱིན་བྱས་ནས་ཨ་ནི་ཀེག་དེ་ད་དེ་ཚོ་ལ་ཨ་ནི་ཀེག་དེ་ཁོང་ད་ལྟ་ཚོགས་ལ་སོང་ན་ཞེས་ཁོང་དགོངས་པ་གནང་གི་འདུག་ཟེར་བ། ཨ་ནི་ཀེག་གོང་དེ་ཆེ་ཆེ་སེ་འདུག་རོ། ང་ཡིན་ནས་ཐོབ་རྒྱག་དེ་ཚོ་ཚང་མ་ལ་ཀེག་དེ་ནས་གོང་ཆེན་པོ་འདུག་བསམ་པས། ཨ་ནི་ང་དང་རོགས་པ་ཅིག་ཕྱིན་ཡིན་ནའི་འདྲ་འདུག་བཀའ་བློན་སུ་ང་ཚོ་ཡིན་པ་ཡིན་ནའི་འདྲ་འདུག་ཁྲིམས་ལུགས་དབང་འཛིན་གྱི་མི་ཡིན་ནའི་འདྲ་འདུག་སྤྱི་ཚོགས་ནང་ལོགས་ལ་བྱེད་པ་སུ་འདྲ་ཅིག་ཡིན་པ་ཡིན་ནའི་ཁ་ནས་ཚིག་གཅིག་བརྗོད་དུས་ཙམ་པ་སྤྱི་པ་ལ་ཕན་ཐོགས་ཡ་ཅིག་རེད་འདུག་གས་གནོད་ཡ་ཅིག་རེད་འདུག་གས་དེ་བསམ་བློ་བཏང་ལ་སྐད་བཤད་དགོས་ཡ་གལ་ཆེན་པོ་རེད་ད། གལ་སྲིད་ཁོ་རང་ལ་དེ་མ་ཐུབ་ན་ཨ་ཀེག་ང་ཚོ་ཁ་བདེ་པོ་ཁྱོད་ཚོར་ཀེག་རག་ཡོད་པ་ཙམ་ཅིག་གིས་དེ་སོང་ཙང་ཨ་ནི་མི་བཏང་ཡས་འདྲ་བོ་ཏོག་ཙམ་རག་གི་འདུག་བསམ་ནས་ཡག་པ་ཡིན་ནའི་རེད། སྡུག་པ་ཡིན་ནའི་རེད། ཚང་མ་བཤད་རྐྱང་བྱས་པ་ཡིན་ན་ང་ཚོ་ལྷག་བསམ་ཅན་གྱི་ཕན་གྱི་ཡོད་མ་རེད། ཨ་ནི་རྒྱ་ནག་གཞུང་གིས་ཆོས་ཚོགས་ཡིན་ནའི་རེད། ཚོགས་པ་ཡིན་ནའི་རེད། སྒེར་ཡིན་ནའི་རེད། མང་པོ་ཅིག་ཡོད་རེད། ཁོང་ཚོ་ལ་ད་ང་རང་དེར་འགྲོ་བ་ཕར་ཚུར་ཞེ་བ་ནམ་སང་ལ་ཞེ་བ་བཏང་བྱས་ནས་མི་སེར་ལ་དགེ་བཤེས་བཀྲ་ཤིས་རྡོ་རྗེ་ལགས་ལ་ཞེ་བ་བོས་བྱས་ནས་ཀེག་དེ་ད་དེ་འདྲ་དེ་འདྲ་གནས་ཚུལ་ཆགས་སོང་། ཨ་ནི་ཀེག་དེ་དགོངས་ཞུ་ཞུ་གནས་ཀྱི་འདུག་རེད་བ། ཨ་ནི་འདི་ད་ལྟ་བཟོས་མ་ཐུབ་ན་ང་ཚོ་ད་ཀེག་ད་ལྟ་དེ་ད་ལྟ་སྤུས་དག་པོ་དེ་ད་ལྟ་དུས་ཚོད་རག་ཐུབ་ཀྱི་མི་འདུག་ཨ་ནི་དགེ་བཤེས་ལགས་ལ་ཞུས་ནས་དགེ་བཤེས་ལགས་གནང་ན་ཡོད་མ་རེད། ད་ཐབས་ཤེས་བྱས་ན་ཚང་མ་འགྲུབ་འགྲོ་གི་རེད། དགེ་བཤེས་ལགས་ཡིན་ཟེར་ནས་ཁོ་རང་གིས་གསུངས་བྱས་ནས་ཨ་ནི་དགེ་བཤེས་ལགས་ད་ལྟ་ལ་སོང་ལ་ཞེས་ཁོ་རང་ཚོ་ནས་རྒྱབ་སྐྱོར་གནང་ཡ་ད་ནང་བཞིན་ཨ་ནི་ལྗོངས་ལ་ལྷག་བསམ་ཞུ་སོགས་པ་ཨ་མ་ལགས་ཁོང་ཚོ་ལ་ཞུ་བ་ཞུ་བ་གནང་ད་ཡོད་མ་རེད། ང་ཚོས་ལས་རྒྱུ་འབྲས་བློས་བཏང་མ་རེད། སོ་སོའི་ཁ་ནས་ཚིག་གཅིག་བཤད་ཀྱི་ཡོད་ནའི་འདྲ་འདུག་འོ་དེ་སྤྱི་འཐུས་རྣམ་པ་ཚོ་ཡིན་ནའི་འདྲ་འདུག་བཀའ་བློན་སུ་ང་ཚོ་ཡིན་པ་ཡིན་ནའི་འདྲ་འདུག་ཁྲིམས་ལུགས་དབང་འཛིན་གྱི་མི་ཡིན་ནའི་འདྲ་འདུག་སྤྱི་ཚོགས་ནང་ལོགས་ལ་བྱེད་པ་སུ་འདྲ་ཅིག་ཡིན་པ་ཡིན་ནའི་ཁ་ནས་ཚིག་གཅིག་བརྗོད་དུས་ཙམ་པ་སྤྱི་པ་ལ་ཕན་ཐོགས་ཡ་ཅིག་རེད་འདུག་གས་གནོད་ཡ་ཅིག་རེད་འདུག་གས་དེ་བསམ་བློ་བཏང་སྐད་བཤད་དགོས་ཡ་གལ་ཆེན་པོ་རེད་ད། ག་རེ་ད་དེ་མ་གཏོགས་བྱུང་སོང་། ཨོ་དེ་ཁ་བདེ་པོ་ཡོད་པ་ཙམ་ཅིག་གིས་ཨ་ནི་མི་བཏང་ཡས་འདྲ་བོ་ཏོག་ཙམ་རག་གི་འདུག་བསམ་ནས་ཡག་པ་ཡིན་ནའི་རེད། སྡུག་པ་ཡིན་ནའི་རེད། ཚང་མ་བཤད་རྐྱང་བྱས་པ་ཡིན་ན་ང་ཚོ་བགྲོ་གླེང་བྱེད་དགོས་དེ་ཏོག་ཙམ་ག་ས་སྟབས་མ་བདེ་འདྲ་ཞིག་འདུག་ད་ཡིན་ནའི་ང་ཚོ་དེ་རིང་ཅིག་གི་སྤྱི་ཚོགས་ནང་ལོགས་ལ་གོ་ཚོད་མ་ཚོད་ཐོག་ནས་གནས་ཚུལ་མང་པོ་འགྲོ་དུས་ང་ཚོ་གསལ་བཤད་མ་ཞུས་ཀ་མེད་འགྲོ་ཆགས་སོང་། དེ་ཅིག་ཞུ་ཡས་དང་ད་ཚོགས་གཞོན་ལ་གསུང་ཡས་ནང་བཞིན་རེད། ད་ང་ཚོའི་སྐབས་དེ་དུས་འགྲིག་སོང་ཞུ་ཡས་མ་གཞི་ད་དུང་སྐད་ཀྱི་མི་འདང་ས་འདང་མ་ས་མ་འདང་ང་ཚོ་ཞལ་འདེབས་ཡང་ནས་མང་པོ་ཐོན་སོང་ལ། ད་ཡིན་ནའི་ང་ཚོ་སྐབས་དེ་དུས་ང་ཚོ་ད་ང་ཚོ་ད་ལྟ་ཆ་འགྲིག་སོང་ལ་འཇིགས་པ་ཐ་མ་དེ་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པའི་ངོས་ནས་256་མ་ཞིག་བཏང་ཡོད་མ་རེད། སྒོར་མོ་9366་ལ་ཕན་པའི་ཐོག་ནས་བོད་རིགས་སྤྱི་མཐུན་ཚོགས་པའི་ངོས་ནས་འགྲོ་སོང་དེ་256་མ་ཞིག་བཏང་ཡོད་མ་རེད་ཟེར་རྣམ་པ་ཚོ་ལ་གསལ་བཤད་ཅིག་ཞུ་ཡས་ཡིན། ད་དེ་ནས་གཉིས་པ་དེ་ད་ལྟ་ང་ཚོ་ཡང་སྤྱི་ཚོགས་དྲ་རྒྱ་ནང་ལོགས་ད་ག་ས་ གཞན་པའི་གི་སྡུག་པོ་བཏང་ནས་མ་བསྟན་ན་ལས་རྒྱུ་འབྲས་ཀྱི་བློས་བཏང་མ་རེད་ད། བགྲོ་གླེང་ཏག་ཏག་ཅིག་མ་ཡིན་པ་ཡིན་མང་པོ་ཞིག་འགྲོ་གི་འདུག་ད་དེ། ལས་རྒྱུ་འབྲས་བློས་བཏང་མ་རེད། སོ་སོའི་ཁ་ནས་ཚིག་གཅིག་བཤད་ཀྱི་ཡོད་ནའི་འདྲ་འདུག་རྣམ་པ་ཚོ་གནས་སྤོ་བཅུག་བྱས་ང་ཚོ་ངོས་ནས་བསམ་བློ་རྒྱ་ཆེན་པོ་ཞིག་བཏང་བྱས་ང་ཚོ་འཆར་གཞི་ཆེན་པོ་ཞིག་བྱས་ང་ཚོ་གི་ར་ཕལ་ཊི་ཀེ་ཊི་སྒོར་མོ་རྒྱ་ཆེ་བ་ཞིག་ང་ཚོ་གི་གོ་སྒྲིག་བྱས་རེད། 5000་ང་ཚོ་གི་བཟོས་རེད། ད་ཡང་སྤྱི་ཚོགས་དྲ་རྒྱ་ནང་ལ་དེ་འདྲས་ཅིག་བསམ་བློ་བཏང་ཡ་ད་5000་ལས་མང་ང་པི་རིན་ཊི་བྱེད་ཀྱི་དེ་འདྲས་རྣམ་པ་ཚོ་བསམ་བློ་འཁོར་མ་སྲིད་མ་རེད། ད་འདི་ང་ཚོ་རྒྱུན་ལས་གྲོས་ཆོད་བཞག་ཊི་ཀེ་ཊི་པི་རིན་ཊི་བྱས་ནས་ང་ཚོ་རྩིས་པ་བསམ་གཏན་ལ་འགན་སྤྲད། ཁོ་རང་གིས་པི་རིན་ཊི་ཆ་ཚང་བྱས་ནས་ང་ཚོ་ཚུར་ཡིན་ཡོང་བྱས་རྒྱུན་ལས་ཚང་མ་གིས་རེ་རེ་བཞིན་གྲངས་ཀ་བརྒྱབ། ང་ཚོ་འདི་ག་ལ་བོད་རིགས་སྤྱི་མཐུན་ཚོགས་པའི་གི་དམ་ཕྲུག་རྒྱག་ཆ་ཚང་གྲངས་བཤེར་བྱས་པའི་ཐོག་ནས་ཨ་ནི་བསམ་གཏན་ལགས་ལ་རྩིས་པ་བསམ་གཏན་ལགས་ཀྱིས་ཐུགས་འགན་བཞེས་རོགས་བྱེད་ད་ཁོ་རང་གིས་ཁུག་ས་མ་རེད་ཡོང་ས་མ་རེད་གསུངས་སོང་ར། ད་ཁོ་དེ་མ་ད་གཉིས་པ་བསམ་བཏང་བ་ཨ་ནི་ངེད་ཀྱིས་ད་ཚོགས་གཞོན་ལགས་འདི་ཁྱེད་རང་གིས་ཐུགས་འགན་བཞེས་རོགས་བྱེད་ད་དེ་ག་ན་ལས་ཀ་དེ་རྒྱ་ཆེན་པོ་ཞིག་རེད། དེ་བདུན་ཕྲག་གཅིག་གཉིས་མཇུག་སྒྲིལ་མ་རེད། ཁོ་ཧ་ལམ་ལོ་གཅིག་ལྷག་སོང་ཊི་ཀེ་ཊི་བཙོང་བསྡད་རེད། དེ་ཚོགས་གཞོན་ལགས་ཐུགས་འགན་བཞེས་རོགས་བྱེད་ལབ་དུས་ད་ཚོགས་གཞོན་ལགས་ཁོ་རང་མེད་གསུངས་མ་སོང་། ཁོ་རང་གིས་ཐུགས་འགན་བཞེས་སོང་། དེ་ཚོས་ད་ཊི་ཀེ་ཊི་ང་ཚོ་གི་ལོ་གཅིག་ཧ་ལམ་ལོ་གཅིག་ལྷག་སོང་ཊི་ཀེ་ཊི་བཙོང་ཡིན་ནོ་རེད། དེ་ང་ཚོ་དུས་ཚོད་གཅིག་གཉིས་འགྱངས་དགོས་འགྱངས་དགོས་དུས་གཙོ་བོ་དེ་ག་རེ་ཟེར་ན་ང་ཚོ་ས་གནས་གཞན་པ་ནང་བཙོང་ཡ་བཞག་ཡ་རེད། ཨ་ནི་རྒྱ་གར་གཞི་བཟུང་གིས་ཨ་ནི་ང་ཚོ་ལ་ཚུར་དུས་ཐོག་མ་འབྱོར་བ་དེ་ཚོ་ང་ཚོ་དཀའ་ངལ་ཆེ་རེད། བྱས་ཙང་ད་ཊི་ཀེ་ཊི་འདི་ངས་རྣམ་པ་ཚོ་གསལ་བོ་ཞིག་ཞུ་ཡ་དེ་ཊི་ཀེ་ཊི་གྲངས་ཚད་འདི་བོད་རིགས་སྤྱི་མཐུན་ཚོགས་པའི་རྒྱུན་ལས་ཐུན་མོང་ནས་ཐག་གཅོད་བྱས་5000་ཐག་གཅོད་བྱས་རེད། ཊི་ཀེ་ཊི་པི་རིན་ཊི་བྱས་དེ་འགན་དེ་རྩིས་པ་བཞེས་ཡོད་རེད། མར་བཀྲམ་ཡས་དེ་ང་ཚོ་ཚོགས་གཞོན་ལ་ཐུགས་འགན་བཞེས་ཡོད་རེད། དེ་གཅིག་གསལ་བོ་ཅིག་བཟོས་ན་བསམ་སོང་། ད་དེ་ནི་ང་ཚོ་མར་བཙོང་ཡས་དེ་ང་ཚོ་བཙོང་ཡས་དེ་རིམ་པ་ཁ་ཤས་ང་ཚོ་ས་གནས་ལ་ང་ཚོ་ད་ལྷག་བསམ་ཅན་མང་པོ་ཞིག་ལྷག་པར་དུ་ང་ཚོ་ཨ་ཅག་བཟང་མོ་ལགས་རེད། ཚེ་རིང་བཟང་མོ་ལགས་རེད། ཨུ་རྡོ་རྗེ་ལགས་རེད། ད་ང་ཚོ་རྒྱུན་ལས་ངོས་ནས་མང་པོ་ཞིག་ངོས་ནས་དཀའ་ལས་བརྒྱབ་སོང་ར། དེ་ཚོ་ལྷག་བསམ་ཅན་མང་པོ་ཞིག་གིས་དཀའ་ལས་བརྒྱབ་ཡོད་རེད། ད་ང་ཚོ་ས་གནས་བྱང་ཨ་རིའི་ས་གནས་གཞན་པ་ལ་ང་ཚོ་བཀྲམ་རེད། ད་བྱང་ཨ་རིའི་ས་གནས་གཞན་པ་ལ་ང་ཚོ་གིས་བཀྲམ་བྱས། ང་ཚོ་ཅིག་དམིགས་ཡུལ་ནང་བཞིན་ང་ཚོ་ཅིག་ང་ཚོ་དོན་དག་འགྲུབ་པ་བྱུང་མ་སོང་། ད་གིན་ངས་རྩིས་རྒྱག་དུས་གོ་དུས་ད་ཊི་ཀེ་ཊི་8་མ་ཟིན་ཅིག་བུག་ལེ་ཊི་8་མ་ཟིན་ཅིག་ད་བྲིན་འདུག་དེ་འདྲ་ས་གནས་གཞན་པ་ཁག་ནས་8་མ་ཟིན་ཟེར་ན་80་མ་ཟིན་ཅིག་ད་གང་ཅི་ས་གནས་གཞན་པ་ནས་བྲིན་འདུག་དེ་མ་གཞི་ང་ཚོ་བྲིན་མི་འདུག་དེ་ངས་ཆ་ཚང་ད་ལྟ་རྣམ་པ་ཚང་མ་དེ་རྗེས་ལ་ངས་གསལ་བཤད་ཞུ་ཆོག་ཞུ་ཡ་ཡིན། ད་གང་ལྟར་ང་ཚོ་ཊི་ཀེ་ཊི་འདི་ཡར་མར་བྱས་ནས་བཙོང་བྱས་ད་མཐའ་མ་འདི་ང་ཚོ་གི་2024་གི་འཁྲུངས་སྐར་གླིང་ག་ལ་ང་ཚོ་གི་འགྲོ་བྱས་བྱས་ད་ང་ཚོ་གི་རྒྱུན་ལས་ཀྱི་ཊི་ཀེ་ཊི་བཙོང་རྒྱུ་ཚང་མ་ཚུར་གྲངས་བཤེར་བྱས་ནས་རུབ་བྱས་ནས་ད་ཅིག་ང་ཚོ་རྒྱུན་ལས་ཐེངས་མ་ཁ་ཤས་འཛོམས་རེད། ད་འཛོམས་པའི་ཐོག་ནས་ཐེངས་མ་ཁ་ཤས་ལ་ཚོགས་གཞོན་ལགས་ཁོ་རང་དུས་ཚོད་དུ་ཏག་ཏག་ཅིག་བཅར་ཐུབ་མ་སོང་། འདི་དངོས་གནས་ཚུལ་རེད། ད་ཡིན་ན་མཐའ་མ་དེ་ང་ཚོ་ད་གྲངས་བཤེར་བྱས་པའི་སྐབས་ལ་ཨ་ནི་ང་ཚོ་ཊི་ཀེ་ཊི་ད་ལྟ་ད་140་ལྷག་ཅིག་འདུག་ད་ཏག་ཏག་ཅིག་བོད་མ་འདང་གྲངས་ཀ་མ་འདང་ངེས་རུ་ཆགས་སོང་། ད་འདི་ཟེར་དུས་གོ་དེ་ད་འདི་ང་ཚོ་གི་ཕྱོགས་ག་ནས་བཏང་བ་ཡིན་ན་རེད། ས་གནས་ལ་བཏང་བ་ཡིན་ན་རེད། ཕྱོགས་མཐའ་བཏང་བ་ཡིན་ན་རེད། འདི་ཁ་ཡོད་ལག་ཡོད་ཀྱི་ཊི་ཀེ་ཊི་དེ་མ་བཙོང་རང་ལ་ང་ཚོ་ཆགས་བསྡད་འདུག་བ། དེ་སུ་ད་ཚོགས་གཞོན་ལགས་ཁོ་རང་གིས་སྐབས་དེ་དུས་གོ་དུས་ གཅིག་ང་ཚོ་ཚོའི་སྐད་འཕྲིན་ཚོགས་པ་ཚང་མ་ནང་ལོགས་ཁོ་ཚོ་འཛུལ་བསྡད་ཡོད་ད། ང་ཚོ་གི་བཅར་ཡོད་རེད། དེའི་སྒང་ལ་བོད་རིགས་སྤྱི་མཐུན་ཚོགས་པ་ཁག་གི་ཚོགས་ཆེན་དང་འབྲེལ་བའི་ཐོག་ནས་ཀྱི་ཊི་ཀེ་ཊི་ག་ལང་ཙམ་བཙོང་ཡ་ཞིག་ཁྱེར་ཡོད། དེའི་ཁུངས་ནང་ལོགས་ལ་ཊི་ཀེ་ཊི་དེ་མ་ཚང་བ་ཁུངས་ཆགས་བསྡད་འདུག་གཟབ་གཟབ་བྱེད། ད་གཅིག་ཉི་མ་གཅིག་གང་ཟག་ང་རུ་ཡིན་ན་བསམ་བློ་ག་དུས་ན་བཟང་ཕྱོགས་བསམ་བཏང་ཡོད་ར། དོགས་པ་རྣམ་རྟོག་མེད་པའི་ཐོག་ད་ཏན་ཏན་ཁྱེད་རང་ཡི་གེ་གཅིག་མོ་ཊ་ནང་ཡར་མར་ཅིག་ཆགས་པ་ཡིན་ན་རེད། ཡང་མིན་ན་ནང་ཁོ་རང་ད་ལྟ་གཟིམ་ཤག་སྤོས་ཚར་སོང་རེད། ད་ནང་ཡར་མར་བོད་ཅ་ལག་སྤོ་རུ་ཡོང་སྲིད་རེད། ཏན་ཏན་གཉིས་རེད། ངེས་པར་དུ་གཟིགས་རོགས་བྱེད་བསམ་ཞུས་བྱས། ད་ང་ཚོ་ཉིན་ཐ་མ་པོ་གཏོང་དུས་གཙང་ཡོང་རྩིས་བྱེད་ཐུབ་མ་སོང་། དེ་ཚོ་དུས་ད་ཚོགས་གཞོན་ལ་དུས་ཀྱི་ས་གནས་ཡོད་མ་རེད། ང་ཚོ་རྒྱུན་ལས་ངོས་ནས་ད་ཚོགས་གཞོན་ལ་ཊི་ཀེ་ཊི་མ་ག་ཅེ་ད་ན་མ་རྙེད་རྒྱུ་འདི་ད་ང་ཚོ་མ་ཁྲིམས་རང་ང་ཚོ་རྩིས་བྱས་གོ་ནས་ཅིག་ང་ཚོ་གི་པི་རིན་ཊི་བྱས་བྱས་ང་ཚོ་གི་འཁྲུངས་སྐར་གླིང་ག་ལ་བཙོང་ཡ་ཆ་ཤས་བཏིང་ཡོད། ད་ཡང་ཅིག་གླིང་ག་ལ་ང་ཚོ་བཙོང་ཡ་ཆ་ཤས་བཏིང་འདུག་ཡང་ཅིག་བྱས་ན་ཡང་ཊི་ཀེ་ཊི་གཅིག་གཉིས་འདི་འདྲ་ཡང་མི་མང་ལ་མ་བཙོང་བྱས་ཡང་འདི་སང་ཉིན་ནི་དཔེར་ན་མི་གཅིག་ལ་རྒྱལ་ཁ་ཐོབ་པ་ན་མི་གཉིས་ཟེར་ཡོང་ན་ང་ཚོ་དཀའ་ངལ་འཕྲད་ཀྱི་རེད་ལབ་ནས་ང་ཚོ་གི་འདི་ཆ་ཤས་མེད་པ་བཟོས་ནས། ག་ཅེ་ད་མཐའ་མ་འདི་ང་ཚོ་འཁྲུངས་སྐར་གླིང་ག་ལ་ང་ཚོ་གི་ད་ལྟ་ལོ་ཁྲུས་གང་ཡོད་པ་དེ་ང་ཚོ་རྒྱུན་ལས་ཚང་མ་འཛོམས་པའི་ཐོག་ནས་ད་འདི་ང་ཚོ་པར་བཞག་གི་རྒྱུན་ལས་ཚང་མ་ཕ་གིའི་སྤྱི་ཁང་ལ་འཛོམས། ད་བར་དུ་ག་ཚོད་བཙོང་འདུག་འདི་གྲངས་བཤེར་བྱས། ག་ཚོད་བཙོང་མི་འདུག་འདི་ཚང་མ་གྲངས་བཤེར་བྱས་པའི་ཐོག་ནས་རྒྱུན་ལས་ཚང་མ་ས་ཡིག་བརྒྱབ་བྱས་ང་ཚོ་འདི་ཁྱོན་བསྡོམས་པའི་ང་ཚོ་ཊི་ཀེ་ཊི་འདི་ཨ་ནི་སྒོར་མོ་100་བྱས་པ་ཊི་ཀེ་ཊི་2600་དེ་ཚོ་ང་ཚོ་བཙོང་ཐུབ་པ་བྱུང་འདུག་ནང་པ་སངས་རྒྱས་པ་ཡིན་ན། ཐོག་མའི་ང་ཚོ་5000་རེད། ད་ཡིན་ནའི་ང་ཚོ་4000་ང་ཚོ་བཙོང་ཐུབ་ཡོད་མ་རེད། ད་བཙོང་ཐུབ་ཡོད་མ་རེད་ལབ་ན་ད་རྒྱུན་ལས་ཚང་མ་བསམ་བློ་གཏོང་དུས་ང་ཚོ་ར་འཕྲོད་ཡོད་རེད། ག་ཚོད་བཙོང་ཐུབ་ཡོད་རེད། ག་ཚོད་བཙོང་ཐུབ་ཡོད་རེད་ར་འཕྲོད། བྱས་ཙང་དེ་སུ་དུས་གོ་དུས་ཨ་ནི་མཐའ་མ་དེ་ད་ང་ཚོ་སྔ་དྲོའི་རིང་ལ་ཚོགས་གཞོན་ལ་གཉིས་ཀ་རེད་བསམ་བྱས་ཚོགས་གཞོན་ལ་ཁོ་རང་གི་ད་ལྟ་མཚན་ཐོག་ལ་ད་ལྟ་ཡོང་བསྡད་ལ་བཞག་ཡོད། ད་རི་སིབ་ནང་ལོགས་ལ་ཊི་ཀེ་ཊི་སྒོར་མོ་ད་ལྟ་ཅིག་ཊི་ཀེ་ཊི་150་དང་པོ་དེ་ཊི་ཀེ་ཊི་150་དེ་ང་ཚོ་ཡོང་བསྡད་བཞག་ཡོད། ད་མཐའ་མ་དེ་ལ་ཊི་ཀེ་ཊི་གཅིག་ང་ཚོ་གཅིག་གསལ་པོ་མི་འདུག་དེ་སུ་དུས་གོ་དེ་ཚོགས་གཞོན་ལ་ཁོ་རང་གི་ཁོ་རང་ལ་འདུག་གོ་ལ་ནི་ཁོ་རང་སྒོར་མོ་1000་གྲུབ་བྱས་མཐའ་མ་དེ་140་མ་ཞིག་མ་རེད། ད་ཁྱེད་རང་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་150་ཞིག་མང་པོ་གསུངས་འདུག་ད་150་སང་ཡིན་མ་རེད། 140། བྱས་ཙང་140་140་སྒོར་མོ་1000་ད་ལྟ་ཚོགས་གཞོན་ལ་ཁོ་རང་གིས་གྲུབ་རེད། ཚོགས་པ་གྲུབ་རེད། ད་ལྟ་ང་ཚོ་གི་ཊི་ཀེ་ཊི་མ་བཙོང་མཁན་དེ་140་རེད་ཞུ་ཡ་ཡིན། བྱས་ཙང་140་དེ་གྲངས་ཀ་དེ་ད་ལྟ་ཚོགས་གཞོན་ལ་ཁོ་རང་གསུང་གི་རེད། འདི་གཅིག་གསལ་པོ་ཞིག་ཞུས་ན་བསམ་སོང་། ད་གང་ལྟར་ད་མི་མང་ནང་ལོགས་འདི་བཀའ་མོལ་ཡོང་གི་རེད། ལས་ག་འདྲས་མེད་པ་འདི་བརྩི་སྲུང་ག་འདྲས་གཏོང་གི་ཡོད་རེད། མེད་པ་ག་འདྲས་བཟོ་གི་རེད་གསུང་གི་རེད། ཕྱོགས་གཅིག་ནས་འདི་རེད། ད་ཡིན་པ་ཡིན་ན། ང་ཚོ་བོད་རིགས་སྤྱི་མཐུན་ཚོགས་པའི་གི་སྐབས་18ཀྱི་ང་ཚོ་རྒྱུན་ལས་ཀྱི་དཀའ་ལས་བརྒྱབ་པའི་ཐོག་ནས་ཅིག་རྒྱུན་ལས་རེད། ནང་མི་རེད། རྒྱབ་སྐྱོར་བྱེད་མཁན་རེད། ཕྱོགས་མཐའ་ཁག་ནས་དཀའ་ལས་བརྒྱབ་པའི་ཐོག་ནས་ང་ཚོ་ཊི་ཀེ་ཊི་རང་གི་ཐོག་ནས་ང་ཚོ་ཅིག་ཁེ་བཟང་གཙང་མ་གཙང་རྐྱང་འདི་85979་ལ་པེ་ཤ་330་བཟོས་ཡོད། ད་སོ་སོ་ཅིག་རྒྱུན་ལས་རེད། རྒྱབ་སྐྱོར་བྱེད་མཁན་རེད། མང་པོ་ཅིག་དཀའ་ལས་བརྒྱབ་པའི་ཐོག་ནས་85079་ལ་པེ་ཤ་330་བཟོས་ཡོད། ད་འདི་བཟོས་ཡ་འདི་དཀའ་ལས་བརྒྱབ་པའི་གི་དབང་ཚད་འདི་རྒྱུན་ལས་ལ་ཡོད་པ་ཡིན་ན་ཨ་ནི་1500་ཁ་ཡོད་ལག་ཡོད་ཀྱི་མ་བཙོང་རྒྱུ་གི་ཊི་ཀེ་ཊི་གནས་སྟངས་འདི་15000་འདི་མེད་པ་བཟོས་ཡས་ཀྱི་རྒྱུན་ལས་ལ་དབང་ཚད་ཡོད་མ་རེད། འདི་པེ་ཤ་རྒྱུན་ལས་ཟ་ལས་འདི་གདེང་སྤོབས་འདི་སུ་ལ་ཡོད་ད། དེ་སུ་འདི་ང་ཚོ་རྒྱུན་ལས་ང་ཚོ་གྲོས་ཆོད་བཞག་རེད། མཐའ་མ་འདི་སྐབས་18 19་རྩིས་ཁྲ་རྩིས་ལེན་སྒང་ལ་ང་ཚོ་གྲོས་ཆོད་བཞག་རེད། གྲོས་ཆོད་བཞག་པའི་ཐོག་ནས་རྒྱུན་ལས་13་ནང་ནས་རྒྱུན་ལས་10་གིས་འདི་འགྲིག་གི་འདུག་ལབ་མཚན་རྟགས་བསྐྱོན་རེད། ཚོགས་པའི་འགྲོ་སྟངས་ཆ་ནས་གང་ཅིའི་མང་མོས་སྤྱི་མོས་ཐོག་འགྲོ་སྟངས་ཡོད་རེད། རྒྱུན་ལས་གང་ཟག་གཅིག་གཉིས་འདོད་པ་ཁ་མང་ན་ཁོ་ནི་ཁོ་བྱས་ཡོད་མ་རེད། ད་ཚོགས་པའི་འགྲོ་སྟངས་ཆ་ནས་མང་མོས་སྤྱི་མོས་ཐོག་འགྲོ་སྟངས་ཡོད་རེད། ད་འདི་འདྲའི་ཐོག་ནས་ཅིག་ད་ཅིག་སོ་སོ་གི་འདོད་པ་ཡོད་མེད་འདི་ཆགས་པ་ཡིན་ན། བོད་རིགས་སྤྱི་མཐུན་ཚོགས་པའི་འདས་པའི་ལོ་གཉིས་ནང་ལོགས་ལ་སོ་སོ་ཡིན་ན་འདོད་པ་མ་ཁེངས་གནས་ཚུལ་མང་པོ་དེ་འདྲ་བྱུང་སོང་། རྒྱུན་ལས་ཐག་གཅོད་ཡིན་པ། ད་ཡིན་ན་ང་འདི་འདོད་པ་མེད། འདི་ང་འདོད་པ་ཁེངས་མ་སོང་། ངའི་ལངས་ཕྱོགས་འདི་ཡིན་ན་བཤད་ས་ཡོད་མ་རེད། རྒྱུན་ལས་མང་མོས་སྤྱི་མོས་ཐོག་ནས་འགྲོ་སྟངས་ཡོད། འདི་ཐོག་ནས་ང་ཚོ་གི་ཨ་ནི་14000་འདི་ང་ཚོ་གི་ད་འདི་ཁ་ཡོད་ལག་ཡོད་ང་ཚོ་གང་ཅི་མ་བཙོང་བ་ལ་ཆགས་ཀྱི་འདུག་ལབ་ནས་རྒྱུན་ལས་13་ནས་10་གི་ས་ཡིག་བརྒྱབ་བྱས་འདི་གཙང་མ་བཟོས་ར། ད་ཡིན་པ་ན་འདི་ནང་ལོགས་གསལ་པོ་ཅིག་ཚོགས་གཞོན་ལ་ཁོ་རང་ག་རེ་གསུངས་ན་ཊི་ཀེ་ཊི་འདི་དང་འདི་མ་བཙོང་ནས་ཁུངས་འདི་ནི་ད་ལྟ་སྤྱི་བཏང་ཚོགས་གཞོན་ལ་གསུངས་པ་དེ་ནང་གི་དོན་དག་དེ་རྣམ་པ་ཚོ་མཁྱེན་རྟོགས་བྱེད་ཐུབ་ཡོད་ན་ཊི་ཀེ་ཊི་400124090་ཊི་ཀེ་ཊི་90་བྱས། 40014090་ཊི་ཀེ་ཊི་90་བྱས། 425124300་ཊི་ཀེ་ཊི་50་ཁྱོན་བསྡོམས་140་འདི་མི་གང་ཟག་གཅིག་གིས་བོད་རིགས་སྤྱི་མཐུན་ཚོགས་པའི་གི་དེ་ནི་ཆ་རྐྱེན་འདི་བཙོང་སོང་ལབ་པ་ཡིན་ན། འདི་ཉིན་མོ་དེ་ཚོགས་གཞོན་ལ་ཁོ་རང་ངོས་ནས་14000་འདི་ཡར་འགྲོ་གི་ཡིན་ན་ནི་ང་ཚོ་ལ་ཡིག་ཐོག་བཞག་ཡ་རེད། འདི་ངས་རྣམ་པ་ཚོ་གསལ་པོ་ཅིག་ཞུ་ཡ་ཡིན། དེ་ཙང་ད་འདི་འདྲ་ཞུས་པའི་ཐོག་ནས་ཨ་ནི་ངས་ཀྱི་ད་ད་ཅིག་ཊི་ཀེ་ཊི་གནས་སྟངས་འདི་འདི་རེད་འདུག་ད་ཡིན་མ་ད་ལྟ་ཚོགས་གཞོན་ལགས་ད་ལྟ་འདི་ནང་ལོགས་ནས་ད་ལྟ་མ་གསུངས་གོང་ལ་ད་ལྟ་ངས་ཀྱི་ཊི་ཀེ་ཊི་འདི་ང་ཚོ་གི་ཕྱག་རྟགས་མི་མང་ལ་རྔན་པ་དེ་ང་ཚོ་གི་70,000་ཙམ་སྤྲད་རེད། 50,000་བྱས་100,000་བྱས་50,000་བྱས་ consolation prize་10,000་10,000་བྱས་པ་10,000་100,000་བསྡོམས་པས་70,000་ང་ཚོ་མི་མང་ལ་མ་བྱ་དགའ་སྤྲད་རེད། འདི་ཕུད་བྱས་ང་ཚོ་གི་8579་དང་པེ་ཤ་330་ང་ཚོ་གི་ད་ང་ཚོ་ང་རང་ཁེ་བཟང་བཟོས་ཏེ་ཚོགས་པ་ད་འདི་རྒྱུན་ལས་དཀའ་ལས་བརྒྱབ་པའི་ཐོག་ནས་བྱས་ཙང་ངས་གོང་དུ་ཞུས་པ་ནང་བཞིན་རེད། བོད་རིགས་སྤྱི་མཐུན་ཚོགས་པའི་རྒྱུན་ལས་ལ་རྒྱུན་ལས་ཀྱིས་བོད་རིགས་སྤྱི་མཐུན་ཚོགས་པའི་མི་མང་རེ་སྤྱི་ཁང་ཕན་པའི་ཐོག་ནས་8579་དཀའ་ལས་བརྒྱབ་པའི་ནུས་པ་བཏོན་བྱས་ཐག་གཅོད་བྱེད་དབང་ཚད་ཡོད་པ་ན་ཨ་ནི་140,000་འདི་མེད་པ་བཟོ་ཡའི་དབང་ཆ་ཡོད་པ་ནི་སུས་ལབ་ཐུབ་ཀྱི་རེད། འདི་ངས་རྣམ་པ་ཚོ་དགོངས་པའི་དཔྱད་གཞི་ཞིག་ཏུ་བྱུང་ཡོད། ད་ལྟ་འདི་ནང་ལོགས་ནས་ད་ལྟ་ཅིག་རྣམ་པ་ཚོ་ལ་ད་ལྟ་ཅིག་ཞུ་ཡས་ཅིག་ལ་ད་ང་ཚོ་བྱང་ཨ་རིའི་ཁག་གི་ས་གནས་ཁག་ནས་ཡང་ད་ལྟ་ཊི་ཀེ་ཊི་ཁ་ཤས་ཅིག་འབྱོར་བསྡད་རེད། འདི་ངས་ཡང་གསལ་པོ་ཅིག་བཟོས་ན་བསམ་སོང་ར། བྱང་ཨ་རིའི་གི་བོད་རིགས་སྤྱི་མཐུན་ཚོགས་པ་ ཁག་གི་རྒྱུན་ལས་རྣམ་པ་ཚོ་ངོས་ནས་དངོས་གནས་སོ་སོའི་ངོས་ནས་ས་གནས་ས་ཐོག་ངོས་ནས་གང་ཐུབ་ཅི་ཐུབ་སྐུ་ལས་བསྐྱོན་སོང་། རྣམ་པ་ཚང་མ་ལ་སྙིང་ཐག་པ་ཐུགས་རྗེ་ཆེ་ཞུ་ཡ་ཡིན། ལྷག་པར་དུ་དེ་ནང་ལ་མང་ཤོས་དེ་བྱང་ཀེ་ལི་ཧྥོར་ནི་ཡ་ནས་ཁོ་རང་ཚོ་ངོས་ནས་བྱང་ཀེ་ལི་ཧྥོར་ནི་ཡ་ཁོ་རང་ཚོ་ངོས་ནས་བུག་ལེཊ་གཉིས་ད་ན་ཊི་ཀེ་ཊི་20་བྱས། དེ་ག་ལ་གཉིས་བྱས་ནས་ཊི་ཀེ་ཊི་22་ཁོ་རང་ཚོ་བཙོངས་སོང་། ཊི་ཀེ་ཊི་22་བུག་ལེཊ་གཉིས་དང་ཨ་ནི་ཊི་ཀེ་ཊི་གཉིས་བྱས་ནས་22་བཙོངས་སོང་། འདི་ཆ་ཚང་ང་ཚོ་འདི་ནང་ལ་སླེབས་བསྡད་ཡོད་གསལ་པོ་ཞུ་ཡ་ཡིན། ག་རེ་ཟེར་ན་ཡང་ཕྱོགས་མཐའ་ཁག་ཊི་ཀེ་ཊི་དེ་འདྲ་བཙོང་ཡ་དེ་ཡང་ང་ཚོ་ཊི་ཀེ་ཊི་ཏག་ཏག་སླེབས་ན་སླེབས་ན་འདི་ཆ་ཚང་འདི་ནང་སླེབས་བསྡད་ཡོད་རེད་ཞུ་ཡ་ཡིན། མི་ནི་སོ་ཊ་ངོས་ནས་བུག་ལེཊ་གཅིག་ཁོ་རང་ཚོ་ཊི་ཀེ་ཊི་10་འདུག་ཟེར་ཡོད་རེད། འདི་ཆ་ཚང་འདི་ནང་སླེབས་བསྡད་ཡོད་ཞུ་ཡ་ཡིན། ཀོ་ལོ་ར་ཌོ་ངོས་ནས་ཊི་ཀེ་ཊི་བརྒྱད། བུག་ལེཊ་གཅིག་ཆ་ཚང་མ་རེད། ཊི་ཀེ་ཊི་བརྒྱད་འདུག་ཟེར། འདི་ཆ་ཚང་སྒོར་མོ་800་ཏག་ཏག་སླེབས་བསྡད་ཡོད་ཞུ་ཡ་ཡིན། ཝེན་ཀུ་ཝར་བི་སི་ཡིན་ན་ཁོ་རང་ཚོ་མི་ཉུང་ཉུང་རེད། དཀའ་ལས་བརྒྱབ་པ་དང་ནི་ཁོ་རང་ཚོ་ཊི་ཀེ་ཊི་བདུན་བཙོང་གནང་འདུག་འདི་ཆ་ཚང་སླེབས་བསྡད་ཡོད་ཞུ་ཡ་ཡིན། རྣམ་པ་ཚང་མ་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་ཝར་མོན་ཡིན་ན་སྤྱིར་བཏང་ས་གནས་ཆུང་ཆུང་རེད། ཡིན་ན་ཁོ་རང་ཚོ་དཀའ་ལས་བརྒྱབ་པའི་ཐོག་ནས་ཁོ་རང་ཚོ་ཊི་ཀེ་ཊི་ང་ཚོ་ཝར་མོན་གྱི་ཊི་ཀེ་ཊི་བདུན་བཙོང་རེད། འདི་ཆ་ཚང་ང་ཚོ་འདི་ནང་སླེབས་བསྡད་ཡོད་ཞུ་ཡ་ཡིན། དེ་ནས་སི་ཨེ་ཊལ་ཌི་སི་ཁོ་རང་ཚོ་ངོས་ནས་ཊི་ཀེ་ཊི་གསུམ་བཙོང་འདུག་བུག་ལེཊ་ཆ་ཚང་མ་རེད། ཊི་ཀེ་ཊི་གསུམ་བཙོང་འདུག་འདི་ཆ་ཚང་སླེབས་བསྡད་ཡོད་ཞུ་ཡ་ཡིན། ཨ་ནི་ཨོན་ཊ་རི་ཡོ་ནས་ཊི་ཀེ་ཊི་གཅིག་བཙོང་ཐུབ་ཡོད་མ་རེད། ཊི་ཀེ་ཊི་གཉིས་བཙོང་རེད། བུག་ལེཊ་དེ་འདྲ་བཙོང་ཐུབ་ཡོད་མ་རེད། ཁོང་ཚོ་འདི་ཆ་ཚང་ཁོ་རང་ཚོ་ཊི་ཀེ་ཊི་གཉིས་དེ་ང་ཚོ་འདི་ནང་སླེབས་བསྡད་ཞུ་ཡ་ཡིན། བྱས་ཙང་མདོར་ནས་ཞུ་བ་ན་ཨ་ནི་ངས་གོང་དུ་ཞུས་པ་ནང་བཞིན་གྱི་བོད་རིགས་སྤྱི་མཐུན་ཚོགས་པ་ཁག་ནས་ཊི་ཀེ་ཊི་བཙོང་རྒྱུ་ཆ་ཚང་ཁོ་རང་ང་ཚོ་གི་འདི་ནང་ལོགས་ལ་ཌོ་ནང་སླེབས་བསྡད་ཡོད། རྣམ་པ་ཚོ་ཐུགས་ཁྲལ་རྩ་བ་ཉིད་ནས་མ་གནང་རོགས་གྱིས་ཞུ་ཡ་ཡིན། ད་འདི་མ་ཡིན་པའི་གཅིག་ཡང་ད་གིན་གོང་དུ་ཞུས་པ་འདི་ནང་ལོགས་ལ་གཅིག་རྣམ་པ་ཚོ་ཡོད་པ་ན་ཨ་ནི་ང་ཚོ་ངེས་པར་དུ་འབྲེལ་བ་གནང་རོགས་གྱིས་ཞུ་ཡ་ཡིན། ཁྱོན་ཡོངས་ཀྱི་ད་ང་ཚོ་བོད་རིགས་སྤྱི་མཐུན་ཚང་མ་ང་ཚོ་ནང་ཚུད་བསྡད་ཡོད། འོ་འདི་ཞུ་ཡ་ཡིན། ཨ་ནི་ཚོ་ཚང་མ། མི་གཞན་པས་ཀྱི་ར་ཕལ་དེའི་སྐོར་ལ་མི་གཞན་པས་ཀྱི་ཞུ་བཏང་ནས་མ་བསྡད་ན་ལས་རྒྱུ་འབྲས་ཀྱི་བློས་བཏང་མ་རེད་ད། རྩ་བའི་དེ་ང་ཚོ་ད་ལས་རྒྱུ་འབྲས་བློས་བཏང་མ་རེད། སོ་སོའི་ཁ་ནས་ཚིག་གཅིག་བཤད་ཀྱི་ཡོད་ནའི་འདྲ་འདུག་འོ་དེ་སྤྱི་འཐུས་རྣམ་པ་ཚོ་ཡིན་ནའི་འདྲ་འདུག་བཀའ་བློན་ཚོ་ང་ཚོ་ཡིན་པ་ཡིན་ནའི་འདྲ་འདུག་ཁྲིམས་ལུགས་དབང་འཛིན་གྱི་མི་ཡིན་ནའི་འདྲ་འདུག་སྤྱི་ཚོགས་ནང་ལོགས་ལ་བྱེད་པ་སུ་ལ་བྱེད་པ་ཡིན་ནའི་ཁ་ནས་ཚིག་གཅིག་དུས་དུས་ཙམ་པ་སྤྱི་པ་ལ་ཕན་ཐོགས་ཡ་ཅིག་རེད་འདུག་བས་བསྟོད་ཡ་ཅིག་རེད་འདུག་བས་བསམ་བློ་བཏང་སྐད་བཤད་དགོས་ཡ་གལ་ཆེན་པོ་རེད་ད། ལས་སླ་པོ་ཡོད་མ་རེད། གང་ཡིན་ཟེར་ན་འདི་ཊི་ཀེ་ཊི་ཁ་བདེ་པོ་ཡོད་པ་ཙམ་ཅིག་གིས་ཨ་ནི་མི་བཏང་མཁན་འདྲ་བོ་ཏོག་ཙམ་རག་གི་འདུག་བསམ་ནས་ཡག་པ་ཡིན་ནའི་རེད། སྡུག་པ་ཡིན་ནའི་རེད། ཚང་མ་བཤད་རྐྱང་བྱས་པ་ཡིན་ན་ང་ཚོ་བོད་སྤྱི་པའི་རྩ་དོན་ཕན་གྱི་ཡོད་མ་རེད། ཨ་ནི་རྒྱ་ནག་གཞུང་གིས་འཛམ་བུ་གླིང་ལ་དྲ་རྒྱའི་དམག་རྒྱག་གི་ཡོད་རེད། ང་ཚོའི་བོད་པའི་སྤྱི་ཚོགས་ལ་ཡིན་དང་ཡིན། རྒྱ་མི་ངས་ངོ་ཤེས་པ་ཁོ་རང་ཚོ་ལ་ཤུགས་ལབ་ཀྱི་འདུག་རྒྱབ་བྱས་ནས་ཊི་ཀེ་ཊི་5000་གི་ཡོད་པ་དེ་ཚོ་ལབ་ཀྱི་འདུག་ད་ག་རང་ང་ཚོས་དམ་ཕྲུག་རྒྱབ་བྱས་ནས་གང་ཡིན་ཟེར་ན་ཚོགས་པ་ཚང་མ་ནང་ལོགས་ལ་ཁོ་ཚོ་འཛུལ་བསྡད་ཡོད་ད། མ་འོངས་པ་ཅིག་གནས་ཚུལ་བྱུང་བ་ཡིན་ན་ད་འདི་ཡག་པོ་གསལ་པོ་ཅིག་དང་ཡག་པོ་ཡོང་བའི་ཆེད་དུ་ང་ཚོ་ཤེས་ཀྱི་ཡོད་རེད་ཟེར་ནས། ཊི་ཀེ་ཊི་ཚང་མ་ལ་དམ་ཕྲུག་རྒྱབ་ཅིག་ཆ་ཚང་དེ་འདྲ་ཡག་པོ་བྱུང་སོང་ཞུ་ཡ་ཡིན། ཨ་ནི་ཊི་ཀེ་ཊི་དེ་ད་ང་ཚོ་ར་ཕལ་རྩིས་གཞི་དེ་གང་ལྟར་ད་ལོ་གཅིག་ལྷག་ཙམ་གྱི་པྲོ་ཇེཀ་ཆགས་བསྡད་ཡོད་རེད། ལོ་གཅིག་ལྷག་ཙམ་ཙམ་པ་ལ་ཊི་ཀེ་ཊི་དེ་ག་དུས་ཡིན་ནའི་ད་ག་པར་ཁྱེར་ཟེར་ནས་ང་རང་རང་གི་མེ་མོ་རི་རྒྱབ་ལོགས་ལ་བཞག་བྱས་ནས་ཨ་ནི་ལས་རྒྱུ་འབྲས་བློས་བཏང་མ་རེད། སོ་སོའི་ཁ་ནས་ཚིག་གཅིག་བཤད་ཀྱི་ཡོད་ནའི་འདྲ་འདུག་སྤྱི་འཐུས་ཚོགས་པ་ནང་ལོགས་ལ་ད་ང་ཚོ་ལ་རེ་ཞིག་ད་མ་ནས་ཞིག་བརྩམས་ཀྱི་ཡོད་རེད། བརྩམས་ཡོད་དེ་སྐབས་དེ་ལ་ཨ་ནི་དེ་ག་ས་ག་འདྲ་མར་ཀེཊ་སྐབས་ལ་ཊི་ཀེ་ཊི་བཙོང་གི་ཡོད་རེད། དུ་བ་ཆོས་ཕྱོགས་ཀྱི་བྱ་བ་ཡོད་པ་ལ་དེ་སྐབས་ལ་ཊི་ཀེ་ཊི་བཙོང་ག་དུས་ནས་ཊི་ཀེ་ཊི་ཁྱེར་ཤོག་ལ་དེ་ད་ཐག་སྐད་ག་སུ་གང་ལ་མེད་ལ་ད་རྩ་བ་ཉིད་ནས་ང་ཚོ་ཇེག་སན་ཧའིཊ་ལ་བཙོང་ཡོད་དེ་ཊི་ཀེ་ཊི་བ་ཞིག་འདུག་ལམ་སང་ལམ་སང་ག་ཟེར་ན་ཊི་ཀེ་ཊི་ང་ཚོ་ཕོན་ཆེན་པོ་ཞིག་བཙོང་པ་ལ་དེ་ག་དུས་ཚོད་ཡོད་མ་རེད། འདི་དེ་ཙམ་པ་ལ་ཊི་ཀེ་ཊི་ཏག་ཏག་ཏག་ཟེར་དེ་སུ་ལ་དགོས་ཞེས་ཁོ་རང་སྐད་ག་ཆེན་བྱས་ནས་དེ་འདྲ་ག་ཟེར་བ་ལ་ཊི་ཀེ་ཊི་མེད་ལ་རྩ་བ་ཉིད་ནས་ག་ཟེར་ཨེ་འདྲ་ཟེར། ལོ་གཅིག་ལྷག་ཙམ་གྱི་ནང་ལོགས་ལ་ངས་དེ་ཞུ་ཡ་དཔེར་ན་ཁེ་ན་ཌ་ཆ་བཞག་ན་ཕ་གི་དཔལ་འབྱོར་དྲུང་ཆེ་ཁེ་ན་ཌ་བཅར། ཁེ་ན་ཌ་གི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཆེན་འདི་སྐབས་ལ་ནི་ཊི་ཀེ་ཊི་མང་པོ་ཅིག་ཕ་ནས་ཕར་བཀྲམ་ཡོད་རེད། ཨ་ནི་བཀྲམ་བྱས་ནས་དེ་དུས་དེའི་སྐབས་དེ་ལ་ད་ཊི་ཀེ་ཊི་ཁོང་ཚོ་མང་པོ་ཅིག་དེར་ཕར་འཁྱེར་ཡོད་རེད། ད་ནང་བཞིན་ཨ་ནི་དེའི་སྐབས་དེ་ད་ལྟ་ཀེ་ཏ་སི་ལ་ངས་དེ་ཕུལ་བྱས་ནས་ཨ་ནི་དེ་ང་ཚོ་ཊི་ཀེ་ཊི་དང་བཀྲམ་རོགས་བྱེད་ཟེར་ལ་ང་དེ་ཚོགས་ཆེན་བཅར་ཡོད། ང་ཚོ་ཁེ་ན་ཌ་ལ་ང་ཚོ་འགྲོ་དགོས་ཡ་དེ་ང་ཚོ་རྒྱུན་ལས་ཁ་ཤས་ཆེ་བ་དེ་དཔལ་འབྱོར་སྡུག་གི་རང་གི་ཆེད་དུ་ཁེ་ན་ཌ་བཅར་ཡོད་རེད། ཁེ་ན་ཌ་བཅར་བྱས་ནས་ཁེ་ན་ཌ་ལ་ད་ལྟ་ཊི་ཀེ་ཊི་མང་པོ་ཅིག་ང་ཚོ་ཁྱེར་ཡོད། དེའི་སྐབས་དེ་ལ་ད་ང་ཚོ་ད་དོགས་པ་དེ་ག་འདྲ་རླངས་འཁོར་དེ་དུ་བ་བྱུང་མེད་འགྲོ་བསམ་ནས་དེ་རང་གི་སེམས་འདི་འདྲ་བོ་ཅིག་བྱུང་ལ་གང་ལྟར་རྡོག་རྡོག་ཞུས་པ་ཡིན་ན་ཊི་ཀེ་ཊི་རྩིས་གཞི་ལོ་གང་ཚར་འདྲ་བོ་ཅིག་ཊི་ཀེ་ཊི་དེ་མོ་ཊ་ནང་འཁྱེར་གྱི་བསྡད་བྱས་ཉིན་མོ་གཅིག་ཟེར་ཅིག་ཊི་ཀེ་ཊི་ངས་རང་གི་བོད་ལ་ང་མེད་སང་ཉིན་སྐྱེལ་ག་ཡོང་བ་ཡིན་ན་རྩ་བ་ཉིད་ནས་ཆེད་མེད་ཞུ་ཡ་ཡིན་གསུངས། ཡིན་ནའི་ད་ཊི་ཀེ་ཊི་དེ་ང་ཚོའི་གི་གང་ལྟར་ཊི་ཀེ་ཊི་གང་ལྟར་གྲངས་ཀ་4000་ནས་4090་ཐམ་པ་བྱས། ཊི་ཀེ་ཊི་90་ཐམ་པ་བྱས། 4251་བྱས། 4350་ཐམ་ཚོགས་གཙོ་ལ་སོང་བ་ཞིག་ཊི་ཀེ་ཊི་140་གང་ལྟར་ཡར་བྱས་ནས་ད་ག་རེ་ཟེར་ཕྱི་ལོགས་ལ་བཀྲམ་ཡ་རེད། ད་ནང་བཞིན་ཁེ་ན་ཌ་ལ་འགྲོ་ཡ་ད་ནང་བཞིན་ང་རང་ཕར་ཚུར་ནང་སྤེལ་ཡ་ད་བྱས་ནས་ཊི་ཀེ་ཊི་དེ་གང་ལྟར་དེ་སླ་པོ་བྱུང་ཡོད་རེད། དེ་བདེན་པ་རེད། ངས་ཁས་ལེན་ཞུ་གི་ཡིན། འདི་དམིགས་བསལ་གྱི་ད་ནང་ནིའུ་ཡོག་དང་ནིའུ་ཇར་སི་མི་མང་ནང་དུ་དགོངས་སེལ་ཞུ་ཡ་ཡིན། དེ་ཐོག་ལ་དེ་ད་ང་ཚོ་སྤྱིར་བཏང་ང་ཚོ་རྒྱུན་ལས་ནང་ལོགས་ལ་གླེང་སློང་མང་པོ་བྱུང་ཡོད་རེད། ཊི་ཀེ་ཊི་དེ་ག་འདྲ་ད་འདི་ག་རེ་བྱེད་ན་ཟེར་ན་དྲི་བ་གླེང་གི་རེད་བ། ག་དུས་ནས་ཊི་ཀེ་ཊི་དེ་ག་འདྲ་འདི་ཚོགས་ལ་སོང་ན་ཞིག་ཊི་ཀེ་ཊི་དེ་ག་ང་ཚོ་ར་ཕལ་གྱི་པར་གཉིས་ཡོད་པ་ན་ནས་པར་གཅིག་དེ་ང་ཚོ་ཊི་ཀེ་ཊི་ག་དུས་བཙོང་ཚར་བ་ནས་ང་ཚོ་རྩིས་པ་ལ་པར་ཊི་ཀེ་ཊི་དེ་པར་དེ་ཡོད་རེད། ཁོ་རང་ཚོ་ལ་ཨ་ནི་ཁོ་རང་གིས་བདེན་པ་ཐོ་རྒྱག་ཡ་ད་ཚང་མ་ཉར་ཡོད་རེད། ཡིན་ནའི་ངས་ཊི་ཀེ་ཊི་དེ་ལོ་གཅིག་གི་ལོ་རིང་པོ་ཞིག་ལ་ཁ་ཟླ་བ་མང་པོ་ཅིག་གི་པྲོ་ཇེཀ་ད་ལོ་གཅིག་ལྷག་ཙམ་པྲོ་ཇེཀ་དེ་ཙམ་མ་ལ་ཊི་ཀེ་ཊི་དེ་ངས་ག་དུས་ནས་རྩིས་པ་ལ་དུས་ཚོད་ཀྱི་ཁོ་རང་ཞུས་ངས་རྐང་བཙུགས་ནས་དེབ་གཉིས་བཟོས་ཅིང་རྩིས་པ་རང་དེབ་དེ་ཉར་སོང་། དེབ་དེ་ང་དང་རོགས་པ་སོག་པོ་ལ་ང་གཉིས་ཕ་གི་ཨོ་ཕི་སི་ཌི་པོ་ལ་ཕ་གི་ ཕྱིན་བྱས་ནས་དཔོན་བྱས་ཆ་ཚང་ནས་ཁོ་རང་ལ་ཊི་ཀེ་ཊི་ནམ་བར་ག་ཚོད་བྱུང་བ་དེ་བྱེད་རོགས་བྱེད། ཨབ་ཌེ་ཊི་བྱེད་རོགས་བྱེད། བྱེད་རོགས་བྱེད། དེ་འདྲ་ཟེར་ངས་ཞུས། དེབ་ཅིག་ང་ལ་ཆ་ཚང་དེབ་ཅིག་ང་ལ་ཡོད། ཅིག་ཁོ་རང་ལ་ངས་བཞག་ཡོད། གང་ཟེར་ན་དེ་པྲོ་ཇེག་ཊི་དེ་དུས་ཚོད་རིང་པོ་ཞེ་པོ་ཡིན་དུས་ཙམ་པ་ལ་ཊི་ཀེ་ཊི་བརླག་སྟོང་འགྲོ་སྲིད་པ་རེད། ག་རེ་ཡིན་ན་ཡོང་སྲིད་པ་རེད། དེ་སྐབས་དེ་ངས་ཁོ་རང་ལ་ཞུས་ཡོད། ཊི་ཀེ་ཊི་དེ་ཡིན་གཅིག་མིན་གཅིག་དེ་ནང་ལོགས་ཁྲིད་རོགས་བྱེད། ཨ་ནི་ང་ཚོ་རྒྱུན་ལས་ཀྱི་སྐད་འཕྲིན་ནང་ལོགས་ཨབ་ཌེ་ཊི་བྱེད་རོགས་བྱེད་ཅེས་དེ་ནས་གང་ལྟར་དེ་མང་པོ་ཅིག་གང་ལྟར་ཁོ་རང་དུས་ཚོད་མ་དགོས་པ་ཡིན་ན་དེ་འདྲ་ཅིག་མང་པོ་ཅིག་འགྱངས་བསྡད་རེད་བ། འགྱངས་བའི་དུས་ལ་ལ་སྤྱི་འཐུས་རྣམ་པ་ཚོ་ཡིན་ནའི་འདྲ་འདུག་བཀའ་བློན་ཚོ་ང་ཚོ་ཡིན་པ་ཡིན་ནའི་འདྲ་འདུག་ཁྲིམས་ལུགས་དབང་འཛིན་གྱི་མི་ཡིན་ནའི་འདྲ་འདུག་སྤྱི་ཚོགས་ནང་ལ་བྱེད་པ་ཚོ་སུ་འདྲ་ཞིག་ཡིན་པ་ཡིན་ནའི་ཁ་ནས་ཚིག་གཅིག་བོད་དུས་ཙམ་པ་སྤྱི་པར་ཕན་ཐོགས་ཡ་ཅིག་རེད་འདུག་སྟོན་ཡ་ཅིག་རེད་འདུག་བསམ་བློ་བཏང་བྱས་བཤད་དགོས་ཡ་གལ་ཆེན་པོ་རེད་ད། ཁོ་རང་གིས་དེ་འདྲའི་འདྲ་བོ་གསུངས་སོང་བ། དེ་སོང་ཙང་ཏག་ཏག་དེ་ཅུ་ཁ་ཚིག་ཡོད་ད་མ་སོང་ན་དེ་ཡོད་པ་ཙམ་ཞིག་ཡར་མར་ཐོག་དགོས་ཡ་དང་ཨབ་ཌེ་ཊི་བྱེད་ཡག་པོ་ཞེ་དྲག་བྱུང་བ་མ་རེད། ཡག་པ་ཡིན་ནའི་རེད། སྡུག་པ་ཡིན་ནའི་རེད། ཚང་མ་བཤད་མཁན་བྱས་པ་ཡིན་ན་ཚང་མ་མཁྱེན་གྱི་ཡོད་རེད། ཡིན་ནའི་ད་ཊི་ཀེ་ཊི་གང་ལྟར་རྒྱ་ནག་གཞུང་གིས་འཛམ་བུ་གླིང་ལ་140་མ་ཚང་བ་དེ་གང་ལྟར་ཊི་ཀེ་ཊི་ནམ་བར་དེ་ཊི་ཀེ་ཊི་བཙོང་རྒྱུ་རྩ་བ་ཉིད་ནས་མ་རེད། ད་དེ་རྒྱ་མི་ངས་ངོ་ཤེས་པ་ཚང་མ་མཁྱེན་རོགས་ཞེས་ཞུ་གི་ཡིན། གསལ་པོ་ཞུ་གི། ཊི་ཀེ་ཊི་དེ་གང་ལྟར་ཨ་ནི་ཊི་ཀེ་ཊི་བཙོང་ཚར་རྒྱུ་གི་ཕྱེད་ཀ་ཅིག་ཡོད་དེ་ཕ་གི་ང་ཚོ་བོགས་གཏོང་རེད། དེ་གང་ལྟར་རྒྱུན་ལས་ཡང་ནི་དེ་ཐེངས་མ་གསུམ་བཞི་ཁོང་ཚོས་གྲངས་ཀ་རྒྱབ་བྱས་ནས་རོ། ཊི་ཀེ་ཊི་དེ་གི་ཊི་ཀེ་ཊི་བརླག་བཞག་པའི་གི་ནམ་བར་དེ་དེ་ནང་ལོགས་ལ་ཐོན་གྱི་ཡོད་དམ་མེད། ཐེངས་མ་གསུམ་བཞི་ཁོང་ཚོས་གྲངས་ཀ་རྒྱབ་བྱས་ནས་རྩ་བ་ཉིད་ནས་ད་ལྟ་ནམ་བར་4001ནས་4091ནས་མི་གཞན་པའི་གི་སྡུག་པོ་བཏང་ནས་མ་བསྡད་ན་ལས་རྒྱུ་འབྲས་ཀྱི་བློས་བཏང་གི་མ་རེད་ད། ཊི་ཀེ་ཊི་50་140་དེ་རྩ་བ་ཉིད་ནས་ཊི་ཀེ་ཊི་གཅིག་ཟེར་གྱི་དོན་མ་རེད། དེ་དུས་ང་ཚོ་ཚོགས་པ་སོང་ན་གལ་སྲིད་དེ་འདྲའི་ཐོན་པ་ཡིན་ན་སྤྱི་འཐུས་རྣམ་པ་ཚོ་ཡིན་ནའི་འདྲ་འདུག་བཀའ་བློན་ཚོ་ང་ཚོ་ཡིན་པ་ཡིན་ནའི་འདྲ་འདུག་ཁྲིམས་ལུགས་དབང་འཛིན་གྱི་མི་ཡིན་ནའི་འདྲ་འདུག་སྤྱི་ཚོགས་ནང་ལོགས་ལ་བྱེད་པ་ཚོ་སུ་འདྲ་ཞིག་ཡིན་པ་ཡིན་ནའི་ཁ་ནས་ཚིག་གཅིག་བོད་དུས་ཙམ་པ་སྤྱི་པར་ཕན་ཐོགས་ཡ་ཅིག་རེད་འདུག་གནོད་ཡ་ཅིག་རེད་འདུག་བསམ་བློ་བཏང་ལ་སྐད་བཤད་དགོས་ཡ་གལ་ཆེན་པོ་རེད་ད། ཉེ་ཆར་ང་ཚོ་ད་ཊི་ཀེ་ཊི་དེ་དག་མང་པོ་ཅིག་གི་དངུལ་དེ་15,000དེ། 15,000ཟེར་དངུལ་དེ་ཧ་ལམ་མ་སོང་ནས་ཡག་པ་ཡིན་ནའི་རེད། སྡུག་པ་ཡིན་ནའི་རེད། ཚང་མ་བཤད་མཁན་བྱས་པ་ཡིན་ན་ང་ཚོ་བོད་སྤྱི་ཚོགས་ལ་ཕན་གྱི་ཡོད་མ་རེད། ཨ་ནི་རྒྱ་ནག་གཞུང་གིས་ཁོ་རང་གིས་འཛམ་བུ་གླིང་ལ་དྲ་རྒྱའི་དམག་རྒྱག་གི་ཡོད། ངས་དེ་བཞག་བྱས་ནས་དམ་བཅའ་བཞག་བྱས་རེད་བ། ཡིན་ད་རྩ་བ་ཉིད་ནས་ངས་15,000་ཊི་ཀེ་ཊི་གཅིག་ཟེར་གྱི་མི་ལ་བཙོང་བྱས་ནས་ཕ་གི་ན་མ་ཡིན་པ་དེ་མ་ཡིན་པ་ཊི་ཀེ་ཊི་མང་པོ་ཅིག་འདུག་བ། ཡར་མར་བྱུང་བ་དེ་དངུལ་ག་ཚོད་བྱུང་བ་དེ་ང་རང་གིས་ག་ཚོད་བཙོང་བ་དེ་ཆ་ཚང་གི་ཆ་ཚང་གཅིག་བཞག་ཡོད་བ། འདི་ད་ང་ཚོའི་གི་ཊི་ཀེ་ཊི་བཙོང་བཞག་རྒྱུ་དེ་ད་ཚང་མ་ང་ཚོ་ད་རྩིས་ལེན་རྩིས་སྤྲོད་སྐོར་ལ་ཊི་ཀེ་ཊི་རྙོག་དྲ་དེ་ཡོང་གི་ཡོད་རེད། དེ་ཡོང་དུས་ཙམ་པ་ལ་ཊི་ཀེ་ཊི་དེ་ག་ས་རི་སི་ཝེ་བལ་ལ་བྲིས་ཡོད་ད། ཡོང་དེ་ལ་བྲིས་དུས་ཙམ་པ་ལ་ངས་དེ་རྩ་བ་ཉིད་ནས་འགྲིག་གི་མ་རེད་ད། ག་ས་ཊི་ཀེ་ཊི་དེ་ང་ལ་ག་ད་མིང་ཆད་བཟོས་ཀྱི་དམིགས་ཡུལ་ཙམ་མ་གཏོགས་དེ་ལ་ཡག་ག་ཅིག་དམིགས་ཡུལ་གང་ཡང་མ་རེད་ཤག་ཟེར་བ། ཊི་ཀེ་ཊི་ངས་རི་སི་ཝེ་བལ་ལ་མར་ཕྱིར་འཐེན་བྱེད་རོགས་བྱེད། ང་ཚོ་སྤྱི་མཐུན་ཚོགས་པ་སྐབས་18ཀྱི་རྒྱུན་ལས་དང་། འོ་དེ་སྤྱི་འཐུས་རྣམ་པ་ཚོ་ཡིན་ནའི་འདྲ་འདུག་བཀའ་བློན་ཚོ་ང་ཚོ་ཡིན་པ་ཡིན་ནའི་འདྲ་འདུག་ཁྲིམས་ལུགས་དབང་འཛིན་གྱི་མི་ཡིན་ནའི་འདྲ་འདུག་འོ་དེ་སྐབས་སྤྱི་ཚོགས་ནང་ལ་བྱེད་པ་ཚོ་སུ་འདྲ་ཞིག་ཡིན་པ་ཡིན་ནའི་ཁ་ནས་ཚིག་གཅིག་བོད་དུས་ཙམ་པ་སྤྱི་པར་ཕན་ཐོགས་ཡ་ཅིག་རེད་འདུག་གནོད་ཡ་ཅིག་རེད་འདུག་བསམ་བློ་བཏང་སྐད་བཤད་དགོས་ཡ་གལ་ཆེན་པོ་རེད་ད། ག་ས་ད་མ་ཊི་ཀེ་ཊི་བརླག་ཏོག་སོང་བ་དེ་ཨ་ནི་དེ་ཁྱེད་རང་ཚོ་ད་ཁྱེད་རང་ཚོ་དེ་རི་སོལ་བྱེད་རོགས་བྱེད། ཁྱེད་རང་ཚོ་ཕར་ཚུར་བཏང་སོང་བ་དེ་ཕྱི་ང་ཚོ་མ་ཕྱི་ང་ཚོ་མ་ཕྱི་ལོགས་ཐོན་འགྲོ་གི་ཡིན་ཟེར་བ། ཁོ་རང་ཚོ་མ་ཕྱི་ལོགས་མ་ཐད་ང་རང་ཚོ་གི་རྒྱུན་ལས་སྐབས་18ཚང་མ་འཛོམས་བྱས་ནས་ད་ཚོགས་གཙོ་ལ་སོང་ན་ཞིག་རྒྱུན་ལས་13ནང་ནས་རྒྱུན་ལས་10གིས་རྒྱབ་སྐྱོར་བྱས་མཚན་རྟགས་བཀོད་བྱས་ད་དེ་ང་ཚོ་དངུལ་སྤྲད་ཀྱི་ཡོད་པ་དེ་ཚོ་ལབ་ཀྱི་འདུག་ད། ཊི་ཀེ་ཊི་རི་སི་ཝེ་བལ་ཡང་ན་ཡོང་བསྡད་ཡོད་མེད་པ་ཚང་མ་ནང་ལོགས་ཁོ་ཚོ་འཛུལ་བསྡད་ཡོད་ད། ད་རང་ཙམ་བྱས་ནས་ཨ་ནི་ང་ཚོ་གཙང་མ་ཞེ་པོ་ཆགས་བསྡད་འདུག་ད་ཚང་མ་ལ་ཐོ་རྒྱག་བྱས་ནས་ད་དེ་མང་མོས་ཐོབ་བྱས་ནས་དེ་གསལ་པོ་ཞེ་པོ་ཆགས་བསྡད། དེ་ཡིན་པ་ཡིན་ནའི་ད་ད་ག་ས་སྤྱི་ཚོགས་ནང་ལོགས་ད་དེ་ག་རེ་མི་ནག་པོ་བཟོ་ཡས་ཀྱི་དམིགས་ཡུལ་དང་དེ་འདྲའི་མང་པོ་ཅིག་ད་ང་ཚོ་སྤྱི་ཚོགས་དྲ་རྒྱ་དེ་ཚོ་ནང་ལ་མང་པོ་ཅིག་དེ་འདྲའི་ཅིག་བཀའ་མོལ་གནང་གི་ཡོད་པ་དེ་རྩ་བ་ཉིད་ནས་ངས་ཀྱི་ངོ་རྒོལ་མཐའ་གཅིག་ཏུ་ཡོད་ཞུ་ཡིན། ལགས་སོ། ལས་རྒྱུ་འབྲས་བློས་བཏང་མ་རེད། སོ་སོའི་ཁ་ནས་ཚིག་གཅིག་བཤད་ཀྱི་ཡོད་ནའི་འདྲ་འདུག་འོ་དེ་སྤྱི་འཐུས་རྣམ་པ་ཚོ་ཡིན་ནའི་འདྲ་འདུག་བཀའ་བློན་ཚོ་ང་ཚོ་ཡིན་པ་ཡིན་ནའི་འདྲ་འདུག་ཁྲིམས་ལུགས་དབང་འཛིན་གྱི་མི་ཡིན་ནའི་འདྲ་འདུག་སྤྱི་ཚོགས་ནང་ལ་བྱེད་པ་ཚོ་སུ་འདྲ་ཞིག་ཡིན་པ་ཡིན་ནའི་ཁ་ནས་ཚིག་གཅིག་བོད་དུས་ཙམ་པ་སྤྱི་པར་ཕན་ཐོགས་ཡ་ཅིག་རེད་འདུག་གནོད་ཡ་ཅིག་རེད་འདུག་བསམ་བློ་བཏང་སྐད་བཤད་དགོས་ཡ་གལ་ཆེན་པོ་རེད་ད། དེ་སྔ་ཚོགས་གཙོ་སི་ཊན་ལ་ཆགས་བསྡད་རེད། ཁོ་རང་ཚོ་ངོས་ནས་ཅིག་རྒྱབ་སྐྱོར་རང་གནང་བ་ཐོག་ནས་ཅིག་དགོངས་འདུས་ཅིག་ཏུ་གཟིགས་ཡོད་རེད། འདི་སྲིད་དུ་གནས་ནས་དེ་རིང་གི་ང་ཚོའི་གསལ་བཤད་འདི་བརྒྱུད་པའི་ཐོག་ནས་བྱང་ཨ་རི་གི་སྐབས་དེའི་གི་རྒྱུན་ལས་རེད། ཚོགས་གཙོ་རེད། རྒྱབ་སྐྱོར་གནང་མཁན་ཚང་མ་ལ་ང་ཚོའི་ངོས་ནས་བོད་རིགས་སྤྱི་མཐུན་ཚོགས་པའི་ངོས་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ། རྣམ་པ་ཚོ་གིས་ཊི་ཀེ་ཊི་གང་བཙོང་བ་དེ་ང་ཚོ་རྒྱན་ཤོག་ནང་ཏག་ཏག་སླེབས་ཡོད་རེད་ཞུ་ཡ་ཡིན། སླེབས་མ་ཟད་ང་ཚོ་གིས་ད་ལྟ་ཊི་ཀེ་ཊི་1000ཅིག་ཀོན་སོ་ལེ་ཤན་པ་རའི་སི་ཞིག་དེ་ལ་ཀོ་ལོ་ར་ཌོ་ནས་ཅིག་ཞུ་མཁན་ཞིག་ལ་ཐོབ་སོང་། འོ་དེ་ངས་རྣམ་པ་ཚོར་གསལ་བཤད་ཞུ་ཡ་ཡིན། དེ་ཚོས་ད་ལྟ་ར་ཕལ་གྱི་ཊི་ཀེ་ཊི་དང་འབྲེལ་བའི་ཐོག་ནས་བསྡོམས་ནས་ཞུས་པ་ཡིན་ན། ང་ཚོ་གི་ར་ཕལ་ཊི་ཀེ་ཊི་དེ་སྤྱིར་བཏང་ང་ཚོ་གི་ཚོགས་པའི་དཔལ་འབྱོར་འདུ་འགོད་བྱས་ནས་ང་ཚོ་ཕྱིར་བསྒྲགས་ཞུ་བྱས་ཡོད་མ་རེད། དཔེར་ན་ང་ཚོ་གི་ངོ་དེབ་ལ་རྗེས་ལ་གསོལ་རས་རག་རྒྱུ་ཚོ་མར་ཕྱིར་འཐེན་བྱས་ནས་མེད་པ་བཟོས། ག་རེ་ཟེར་ན་འདི་ཨ་རི་གི་ཁྲིམས་ཀྱི་ཐོག་ནས་ང་ཚོ་གཅིག་ཞུ་ཕྱིར་བསྒྲགས་བྱས་པ་ན། དཔེར་ན་རྒྱལ་ཁ་ཐོབ་མཁན་དེ་ཁྲལ་སྤྲད་དགོས་རེད་དང་། ང་རང་ཚོ་ཚོགས་པ་ལ་མ་འོངས་པ་ཉེས་པ་རག་ཡ་དེ་འདྲ་ཁོ་མེད་པ་མ་རེད། དེ་སྲིད་ང་ཚོ་ངོས་ནས་ཞུ་ཅིག་རྒྱ་གར་བོད་ལ་བྱས་ཡོད་མ་རེད། དེ་སྲིད་ད་རྣམ་པ་ཚོ་ངོས་ནས་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་དེ་ར་ཕལ་ཐོག་ལ་གླེང་སློང་མེད་པ་ཞིག་གནང་རོགས་བྱེད་ཞུ་ཡ་ཡིན་ར། ད་དེ་མང་པོ་བྱས་པ་ན་མ་འོངས་པ་ཚོགས་པ་ལ་དཀའ་ངལ་འཕྲད་མི་སྲིད་མ་རེད། མ་ཡང་གཞུང་གི་ཁྲལ་གྱི་ཐོག་ནས་དེ་སྲིད་དེ་རྣམ་པ་ཚོ་དགོངས་པ་བཞེས་རེད། འགན་འཁྱེར་མཁན་ཡོད་པའི་ཐོག་ནས་གང་ཟག་འགན་འཁྱེར་མཁན་ཚོགས་གཞོན་ལ་ལོ་གཅིག་ལྷག་ཙམ་དེ་ར་ཕལ་དེ་དཀའ་ལས་བརྒྱབ་རེད། མཐའ་མ་དེ་ཅིག་ཁུངས་དང་ལུང་གང་ཡང་མེད་དུ་སྙིང་གི་ཀྲུང་གོ་ལས་དེ་ལས་དང་རྒྱུ་འབྲས་ག་རེ་བརྩིས་ལས་རྒྱུ་འབྲས་ག་རེ་བརྩིས་པ་ན་མེད་པ་ཅིག་དངོས་ཡོད་གནས་ཚུལ་ཐོག་ནས་དེ་སུ་དེ་རྒྱུན་ལས་ཨ་ནི་13ངོས་ནས་10རྒྱབ་སྐྱོར་ཡོད་ང་ཚོ་དེ་གཙང་མ་གཙང་རྐྱང་བཟོས་ཟིན་པ་རེད། དེ་སུ་དེ་རྣམ་པ་ཚོ་ངོས་ནས་དེ་གཞི་བཟུང་གིས་རྣམ་པ་ཚོ་ངེས་པར་དུ་དགོངས་པ་བཞེས་རོགས་ཞེས་ཞུ་ཡ་ཡིན། ང་ཚོའི་སྐད་འཕྲིན་ཚོགས་པ་ཚང་མ་ནང་ལོགས་ཁོ་ཚོ་འཛུལ་བསྡད་ཡོད་ད། ཉར་ནས་བསྡད་ཡོད་རེད། ཤེས་ཀྱི་ཡོད་མ་རེད། ཡག་པོ་ཅིག་དང་ལྷོད་ལྷོད་བྱུང་ཡིན་ལ་ང་རང་ཚོ་མི་སྒེར་སོ་སོ་ནས་འགན་བཞེས་བྱས་ནས་ཨ་ནི་བཀའ་མོལ་ག་རེ་གསུང་བ་ཡིན་ནའི་རེད། ཡུ་ཊུབ་པ་ག་འདྲས་ཅིག་ཡིན་པ་ཡིན་ནའི་རེད་བ། ང་ཚོ་ངེས་པར་དུ་ག་ད་ག་རེ་མ་གསུང་སྔོན་ལ་དེ་ངེས་པར་དུ་ཞིབ་འཇུག་གནང་བྱས་རེད་བ། གཞན་པའི་གི་སུ་བདེན་པ་དང་སུ་ག་རེ་དེ་མ་ཡིན་པ་ཕྱོགས་གཅིག་ལ་ཕར་འཁྱོག་བྱས་ནས་ཨ་ནི་ང་ཚོ་སྤྱི་ཚོགས་ནང་ལོགས་ལ་ལག་ལེན་མང་པོ་བཟོས་ཡ་ཚིག་གཅིག་བཤད་ཀྱི་ཡོད་ནའི་འདྲ་འདུག་ག་རང་ཟེར་གི་འདུག་སྤྱི་འཐུས་རྣམ་པ་ཚོ་ཡིན་ནའི་འདྲ་འདུག་བཀའ་བློན་ཚོ་ང་ཚོ་ཡིན་པ་ཡིན་ནའི་འདྲ་འདུག་ཁྲིམས་ལུགས་དབང་འཛིན་གྱི་མི་ཡིན་ནའི་འདྲ་འདུག་རྩ་བའི་ནིའུ་ཡོག་དང་ནིའུ་ཇར་སི་མི་མང་ཚང་མ་ལ་དངོས་གནས་སེམས་ཤུགས་ཆེན་པོ་རེད། ད་སྤྱི་པའི་ཕྱག་ལས་གནང་ཡས་རེད། ད་ནང་བཞིན་དང་བླངས་ཅིག་རང་ལ་ཕེབས་ཡས་རེད། ཨ་ནི་དང་བླངས་གནང་ཡས་རེད། དོན་ཚོགས་ད་ཧང་སང་ཡས་དང་དུ་ནིའུ་ཡོག་དེ་ཁ་བདེ་པོ་ཡོད་པ་ཙམ་ཅིག་གིས་དཔལ་འབྱོར་འདུ་འགོད་ཐོག་ནས་ཁ་བདེ་པོ་ཅེས་ལབ་ཀྱི་འདུག་བསམ་ནས་ཡག་པ་ཡིན་ནའི་རེད། སྡུག་པ་ཡིན་ནའི་རེད། ཚང་མ་བཤད་རྐྱང་བྱས་པ་ཡིན་ནའི་ ཧང་སང་ཡས་ཅིག་ཡོད་རེད། ཡིན་ནའི་སྐབས་རེ་ང་ཚོ་ད་རྒྱ་ནག་གཞུང་གིས་འཛམ་བུ་གླིང་ལ་བསོད་ནམས་སྐྱེ་འཕེལ་བསོད་ནམས་སྐྱེ་འཕེལ་ཟེར་ནའི་རེད། ག་འདྲ་དེ་འདྲ་ཅིག་ད་བར་ཆད་འདྲ་བོ་དེ་སྐབས་རེ་མི་ག་ས་འགའ་ཤས་ཀྱིས་སྐད་ཆ་བཤད་སྟངས་རེད། ད་ནང་བཞིན་རྣམ་འགྱུར་བསྟན་སྟངས་རེད། རྣམ་འགྱུར་བསྟན་སྟངས་རེད། ད་དོན་ཚོད་ཀྱི་བྱེད་སྟངས་བལྟས་བྱས་ང་ཚོ་སྤྱི་ཚོགས་ནང་ལོགས་ལ་ག་འདྲ་ད་ལྟའི་གི་ག་སོ་རེད། མ་སྐྱིད་པ་དང་ཨ་ནི་མ་རུང་བ་གི་ལས་ཀ་མང་པོ་ཞིག་ཅིག་